From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་24་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་གྱི་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱང་སྲིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། དེ་རིང་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་ཐེངས་59་པའི་མཛད་སྒོ་གཟབ་རྒྱས་ཚོགས་གནང་ཡོད་པ། དེ་བཞིན་རྒྱལ་ས་ལྡི་ལི་གཙོ་བོར་ཐེ་བའི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོས་འབྲེལ་ཡོད་རྒྱལ་ཁབ་ནང་གི་རྒྱ་ནག་གི་གཞུང་ཚབ་ལས་ཁུངས་ཀྱི་མདུན་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་གྱི་ཡོད་པ། ཨ་རིའི་གྲོས་ཚོགས་འཐུས་མི་དང་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་ཡིས་བོད་མིའི་རང་དབང་སྒེར་ལངས་ཉིན་བསྒྲགས་གཏམ་སྤེལ་གནང་ཡོད་པ། དེ་བཞིན་ང་ཚོའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་གསར་འགྱུར་རྗེས་སུ་རིམ་བཞིན་སྙན་སྒྲོན་ཞུས་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་གནང་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། དེ་རིང་ཕྱི་ཟླ་3་པའི་ཚེས་30་ཉིན་མོ་འདི་ནི་ཕྱི་ལོ་1959་ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་སེར་སྐྱ་རྒྱ་ཆེ་མི་མང་ཡོངས་ཀྱིས་རྒྱ་དམར་གྱིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པར་ཞི་བའི་ངོ་རྒོལ་གྱེན་ལངས་བྱས་པའི་དུས་དྲན་གྱི་ཉིན་མོ་དེ་ཡིན་པ་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་ཡུལ་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་བོད་མིའི་རང་དབང་སྒེར་ལངས་བྱས་ཏེ་ལོ་ངོ་59་འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་པ་ལྟར། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གསུམ་བཅུའི་དུས་ཆེན་མཛད་སྒོའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་གཙོས་པའི་མི་སྣ་ཁག་གིས་གསུང་བཤད་གནང་བ་སོགས་བོད་མིའི་རང་དབང་སྒེར་ལངས་ཀྱི་འཐབ་རྩོད་ཀྱི་དོན་དུ་དཔའ་བོ་རྣམས་ལ་རྗེས་དྲན་དང་གཞིས་ལུས་བོད་མི་ཡོངས་ཀྱིས་མཐུན་སྒྲིལ་ནུས་ཤུགས་གཅིག་སྒྲིལ་གྱི་སྒོ་ནས་བོད་མིའི་འཐབ་རྩོད་ལས་འགུལ་མུ་མཐུད་སྤེལ་རྒྱུའི་དམ་བཅའ་སོགས་ཀྱི་སྒོ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་ད་ལྟ་གསར་འགྱུར་གྱི་རྗེས་སུ་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཐད་ཀར་མཇལ་འཕྲད་བཀའ་མོལ་གནང་རྒྱུར་མོས་མཐུན་གནང་བའི་སྐབས་ལ་དམིགས་བསལ་གྱི་སྒྲིག་ཆགས་གང་ཡང་བྱས་མེད་ཅེས་ནན་བརྗོད་གནང་གི་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སེ་ར་ཧ་ཀ་བི་སན་ཏྲེས་ཀྱིས་གསར་འགོད་པར་བཀའ་མོལ་གནང་སྐབས། བྱང་ཀོ་རི་ཡས་དངོས་ཡོད་ལས་དོན་དང་དོན་ཕན་གྱི་ལས་དོན་མ་བྱས་བར་དུ་སྲིད་འཛིན་ཏྲམ་གྱིས་མཇལ་འཕྲད་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་མགྲིན་ཚབ་པ་སན་ཏྲེས་ཀྱིས་ཨ་མི་རི་ཀས་བྱང་ཀོ་རི་ཡའི་ཕྱོགས་ནས་ལས་དོན་གང་འདྲ་ཞིག་ལ་ངོས་ལེན་བྱེད་དགོས་པའི་རེ་འདུན་བྱེད་ཀྱི་ཡོད་པའི་ཐད་ལ་གསལ་བཤད་གང་ཡང་གནང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱེད་རྒྱུའི་སྐོར་ལ་གྲོས་མོལ་བྱེད་རྒྱུར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཉམ་དུ་མཇལ་འཕྲད་གནང་རྒྱུའི་ཐག་གཅོད་ཀྱི་གསལ་བསྒྲགས་དེས་ཕྱོགས་མང་པོ་ཡ་མཚན་སྐྱེ་གཞིར་གྱུར་ཡོད་ཀྱང་། བྱང་ཀོ་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ཚོས་དགའ་བསུ་ཞུས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཏྲམ་གྱིས་གཟའ་ཕུར་བུའི་ཉིན་མོ་གནས་ཚུལ་དེ་གསལ་བསྒྲགས་གནང་བའི་རྗེས་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་རྒྱ་ནག་དང་ཉི་ཧོང་དང་དེ་བཞིན་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་འགྱུར་བའི་གནས་ཚུལ་གསར་པ་འདི་ལ་དགའ་བསུ་ཞུས་ཡོད་པ་རེད། འོན་ཀྱང་ཆེས་ཉེན་ཁ་ཅན་གྱི་གྲོས་མོལ་འདི་དག་ནས་མཇུག་འབྲས་ཇི་འདྲ་ཞིག་ཡོང་མིན་གྱི་ཐད་ལ་ཕྱོགས་ཚང་མས་དོགས་ཟོན་གནང་གི་ཡོད་པ་རེད། གཟའ་ཕུར་བུའི་ཉིན་མོ་ལྷོ་ཀོ་རི་ཡའི་སྐུ་ཚབ་མི་སྣ་ཁག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོན་ཨུན་ནས། ངག་ཐོག་བརྡ་འཕྲིན་ཞིག་ཨ་མི་རི་ཀའི་སྲིད་འཛིན་ཁྲམ་ལ་སྙན་སེང་ཞུས་པའི་རྗེས་སུ་གཟའ་པ་སངས་ཀྱི་ཉིན་མོ་སྲིད་འཛིན་ཕོ་བྲང་ལས་ཁུངས་ཀྱིས་སྲིད་འཛིན་ཁྲམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱིས་ཀྱང་གནད་དོན་འདིའི་ཐོག་ལ་ཞལ་པར་ཐོག་ནས་བཀའ་མོལ་བྱུང་ཡོད་ལུགས་གསུངས་ཡོད་ཀྱང་ནང་དོན་ཞིབ་ཕྲ་གང་ཡང་ཕྱིར་བསྒྲགས་བྱས་མེད་པ་རེད། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཁང་གིས་བརྗོད་དོན་བྱས་ན་ཨ་མི་རི་ཀའི་སྲིད་འཛིན་གྱིས་ཀོ་རི་ཡ་ཕྱེད་གླིང་གི་གནད་དོན་གྱི་ཐོག་གནད་དོན་འདི་སྲིད་དོན་གྱི་ཐོག་ནས་ཐག་གཅོད་གནང་རྒྱུའི་དགོངས་བཞེས་གནང་བ་དེར་བསྔགས་བརྗོད་གནང་བ་དང་། ཆབས་ཅིག་སྲིད་འཛིན་ཞི་ཅིན་ཕིན་གྱིས་ཨ་མི་རི་ཀ་དང་བྱང་ཀོ་རི་ཡས་གང་མྱུར་གྲུབ་འབྲས་བཟང་པོ་ཡོང་རྒྱུར་འབད་བརྩོན་མུ་མཐུད་བྱེད་པའི་རེ་འདུན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་བྱང་ཀོ་རི་ཡའི་དམིགས་ཡུལ་གྱི་ཐོག་ལ་དོགས་ཟོན་གནང་གི་ཡོད་ཀྱང་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཁྲམ་དང་མཉམ་དུ་བཀའ་མོལ་གནང་སྐབས། ཨ་མི་རི་ཀས་བྱང་ཀོ་རི་ཡའི་ཐོག་ལ་གྱོང་རེག་ཅན་གྱི་ལངས་ཕྱོགས་ཀྱིས་བྱང་ཀོ་རི་ཡའི་སྲིད་བྱུས་འགྱུར་བ་གཏོང་རྒྱུར་ཤུགས་རྐྱེན་བྱེད་ཐུབ་ཡོད་པ་དེ་ལ་དགའ་བསུ་ཞུས་གནང་སྟེ། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་ཆེས་མཐོའི་མཇལ་འཕྲད་གནང་འཆར་འདིའི་སྐོར་ལ་གྲོས་བསྡུར་གནང་རྒྱུའི་ཆེད་དུ་ཁོང་རང་ཟླ་བ་རྗེས་མ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འཆར་ཡོད་ཅེས་གསུངས་ཡོད་པ་རེད། སི་རི་ཡའི་ཤར་ཕྱོགས་གྲོང་ཁྱེར་གའུ་ཏཱ་གི་ནང་ལ་བསྐྱར་དུ་འཐབ་འཁྲུག་དྲག་པོ་བྱུང་སྟེ། ས་གནས་ཡུལ་མི་ཚོ་ལ་སྐྱོབ་གསོ་མཁོ་སྤྲོད་བྱེད་རྒྱུར་འགོག་རྐྱེན་འཕྲད་པའི་རྗེས་ལ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་རྒྱལ་སྤྱིའི་རྒྱ་གྲམ་དམར་པོ་རོགས་ཚོགས་ཀྱི་མངའ་ཁུལ་གྱི་འགོ་འཛིན་མི་སྣ་ཚོས། རྒྱལ་སྤྱིའི་སྐྱོབ་གསོ་ལས་དོན་པ་ཚོས་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་པའི་སྐབས་ལ་རང་གི་ཚེ་སྲོག་ལ་ཉེན་ཁར་གདོང་ལེན་བྱེད་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོ་རོགས་ཚོགས་ཀྱི་འགོ་འཛིན་སྐུ་ཞབས་རོ་བར་མར་ཏི་ནི་གིས་བརྗོད་དོན་བྱས་ན། སི་རི་ཡའི་གྲོང་རྡལ་རྡོ་མ་དང་ཤར་ཕྱོགས་གའུ་ཏཱ་གི་ནང་ལ་ས་གནས་ཡུལ་མི་ཚོ་ལ་ཛ་དྲག་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་རྒྱུའི་དོན་དུ། འཐབ་འཁྲུག་གི་ནང་ལ་འབྲེལ་ཡོད་ཕྱོགས་ཚང་མས་རྒྱལ་སྤྱིའི་ལས་དོན་པ་ཚོ་ལ་བདེ་འཇགས་འགན་ལེན་བྱས་ཡོད་ཀྱང་། ཁ་སང་བསྐྱར་དུ་ཕྱོགས་གཉིས་ཀྱི་བར་ལ་འཐབ་འཁྲུག་གསར་དུ་བྱུང་བ་འདི་ནི་གྲོས་མཐུན་འདི་དག་དང་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་རྒྱ་གྲམ་དམར་པོའི་རོགས་ཚོགས་ཀྱིས་འཐབ་འཁྲུག་གི་བར་མཚམས་ཤིག་གི་དུས་རིང་དེར་མི་མང་12000་ལྷག་ཙམ་ཞིག་ལ་བཟའ་བཅའ་དང་སྨན་སོགས་ཀྱི་ཛ་དྲག་ཉེར་མཁོའི་དངོས་ཟོག་ཁག་ཅིག་མཁོ་སྤྲོད་གནང་ཐུབ་ཡོད་པ་རེད། དེའི་བར་ན་དེ་རིང་རེས་གཟའ་སྤེན་པའི་སྔ་དྲོ་སི་རི་ཡའི་གཞུང་གི་དཔུང་དམག་གིས་ཤར་ཕྱོགས་གའུ་ཏཱ་མངའ་ཁུལ་གྱི་ནང་ལ་ཕར་རྒོལ་དྲག་པོ་བྱེད་བཞིན་པ་དང་། སི་རི་ཡའི་རྒྱལ་ས་ཌ་མ་སི་ཀ་སི་ཀྱི་ཤར་ཕྱོགས་གྲོང་རྡལ་རྡོ་མ་ནི་ཤར་ཕྱོགས་གའུ་ཏཱ་གི་ནང་ལ་གྱེན་ལོག་པའི་དཔུང་ཚོགས་ཀྱིས་དབང་འཛིན་བྱེད་པའི་གྲོང་རྡལ་མི་འབོར་ཆེ་ཤོས་དེ་ཡང་ཡིན་པ་རེད། རྒྱལ་ཚོགས་ཀྱི་སི་རི་ཡའི་ནང་ལ་སྐྱོབ་གསོའི་ལས་དོན་གོ་སྒྲིག་གནང་མཁན་སྐུ་ཞབས་ཨ་ལི་ཨལ་ཛ་ཏཱ་རི་ཡིས། ད་རེས་བསྐྱར་དུ་མེ་སྒྱོགས་དང་གནམ་གྲུའི་གཏོར་རྒོལ་འདི་དག་ནི་ར་ཤི་ཡ་ཐེ་བའི་འབྲེལ་ཡོད་ཕྱོགས་ཚང་མས་བདེ་འཇགས་འགན་ལེན་གནང་བ་དེ་དག་དང་ཕྱོགས་འགལ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁེ་ནི་ཡའི་སྲིད་འཛིན་སྐུ་ཞབས་ཨུ་ཧུ་རུ་ཁེ་ནི་ཡ་ཏ་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་རཱ་ལེ་ཨོ་ཌིང་ག་རྣམ་གཉིས་ཀྱི་བར་ལ་སྲིད་དོན་གྱི་ཞི་འགྲིག་བྱུང་བ་འདི་ནི་བཟང་ཕྱོགས་ཀྱི་གོམ་པ་གལ་ཆེན་ཞིག་རེད་ཅེས་བསྔགས་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀས་ཁེ་ནི་ཡ་རྒྱལ་ཁབ་འདིའི་དམངས་གཙོའི་ཆབ་སྲིད་ཀྱི་ལམ་ལུགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཁེ་ནི་ཡའི་ཡུལ་འདིའི་ནང་ལ་སྔ་ལོའི་སྲིད་འཛིན་འོས་བསྡུ་རྩོད་གཞི་ཅན་དེ་བྱས་པ་ནས་བཟུང་སྲིད་འཛིན་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་རྣམ་གཉིས་དངོས་སུ་མཇལ་འཕྲད་གནང་བ་ཐོག་མ་ཡིན་པ་དང་། དབུ་ཁྲིད་རྣམ་གཉིས་ཀྱིས་འདི་ནི་རྒྱལ་ཡོངས་ཆིག་སྒྲིལ་གྱི་དོན་དུ་ཐུན་མོང་འབད་བརྩོན་ཞིག་ཡིན་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་དེང་སྐབས་གླིང་ཆེན་ཨ་ཧྥེ་རི་ཁའི་ཡུལ་ཁག་ལ་གཟའ་འཁོར་གཅིག་གི་གཞུང་དོན་གཟིགས་སྐོར་དུ་ཕེབས་ཡོད་པ་ལྟར། དེ་རིང་ཁེ་ནི་ཡའི་ཡུལ་འདིའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་ཁེ་ནི་ཡའི་ཕྱི་སྲིད་བློན་ཆེན་སྐུ་མོ་ནི་ཀ་ཇུ་མ་དང་མཉམ་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། སྐུ་ཞབས་རེག་སི་ཊི་ལར་སན་གྱིས་ཁེ་ནི་ཡའི་སྲིད་འཛིན་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་རྣམ་གཉིས་ཀྱིས་དེ་རིང་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པ་འདི་ནི་འགོ་ཁྲིད་ཀྱི་འགན་འཁུར་བྱས་རྗེས་ཆེན་པོ་ཞིག་རེད་ཅེས་བསྔགས་བརྗོད་གནང་སྟེ། ཁེ་ནི་ཡ་རྒྱལ་ཁབ་དེ་ཆིག་སྒྲིལ་བྱེད་རྒྱུར་དམིགས་ཏེ་དེ་རིང་འདིར་གསལ་བསྒྲགས་གནང་བ་དེར་ཨ་མི་རི་ཀས་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་ཧྥེ་རི་ཀའི་རྒྱལ་ཁབ་ལྔ་ལ་གཞུང་དོན་གཟིགས་སྐོར་དེ་གཟའ་ལྷག་པའི་ཉིན་མོ་ཨི་ཐོ་པི་ཡའི་ཡུལ་དུ་ཕེབས་ཏེ་འགོ་འཛུགས་གནང་བ་དང་། དེ་རྗེས་ཇི་བུ་ཊི་ཡུལ་དུ་ཕེབས་པའི་རྗེས་སུ་ཁ་སང་གཟའ་པ་སངས་ཀྱི་ཉིན་མོ་ཁེ་ནི་ཡའི་རྒྱལ་ས་ནཱ་རུ་པི་ནང་ལ་ཕེབས་ཡོད་པ་རེད། རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པའི་དབང་འཛིན་པ་ཚོས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དུས་ཡུན་ངེས་མེད་ཀྱི་བར་དུའམ་ཡང་ན་ཚེ་གང་གི་རིང་ལ་སྲིད་འཛིན་བྱེད་རྒྱུའི་མཐུན་རྐྱེན་བསྐྲུན་ཐབས་སུ་དམིགས་པའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་འདིའི་ཐོག་ལ་འོས་བསྡུ་བྱས་ཏེ་མང་མོས་རྒྱབ་སྐྱོར་ཐོབ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་འཛིན་མེད་པ་བཟོ་རྒྱུར་དམིགས་པའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་འདིའི་ཐོག་ལ་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་རྩོད་གཞིའི་བསམ་ཚུལ་ཤུགས་ཆེ་བྱུང་གི་ཡོད་ཀྱང་། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བའི་ཚོགས་ཆེན་གྱི་འཐུས་མིའི་ཁྲོད་དུ་གྲོས་གཞི་འདི་ལ་ངོ་རྒོལ་འམ་ཡང་ན་མ་མཐར་ཡང་བློ་འཚབ་ཀྱི་བསམ་ཚུལ་མངོན་གསལ་གང་ཡང་བྱུང་མེད་པ་རེད། གཟའ་འཁོར་འདིའི་ནང་ལ་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་འདི་ལ་བསྐྱར་ཞིབ་ཚོགས་འདུ་ཞིག་གི་དུས་རིང་། ཚོགས་ཆེན་གྱི་འཐུས་མི་ཚོས་ཞི་ཅིན་ཕིན་དང་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་འདི་ལ་བསྔགས་བརྗོད་ཤ་སྟག་མ་གཏོགས་སྐྱོན་བརྗོད་གང་ཡང་བྱུང་མེད་པ་རེད། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་གྲོས་གཞི་འདི་ཡིས་སྲིད་འཛིན་ཞི་ཅིན་ཕིན་ལ་དབང་ཆ་ཆེན་པོ་ཞིག་སྤྲོད་སྲིད་པའི་བློ་འཚབ་བྱེད་མཁན་བྱུང་ཡོད་ཀྱང་། ཀན་སུའུ་ཞིང་ཆེན་གྱི་འཐུས་མི་ཚོས་རྩ་ཁྲིམས་བསྒྱུར་བཅོས་དེ་དག་གིས་ཁྲིམས་ལུགས་ཀྱི་དབང་སྒྱུར་གོང་འཕེལ་དང་རྩ་ཁྲིམས་ལ་ཡིད་ཆེས་ཇེ་མཐོར་གཏོང་གི་རེད་སོགས་བརྗོད་ཀྱི་ཡོད་པ་རེད། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞིའི་གནད་དོན་འདིའི་ཐོག་ལ་ལོ་མང་འཁོན་འཛིན་དང་འཐབ་རྩོད་གཞི་ཆེན་པོ་བྱུང་བའི་རྗེས་སུ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་བཀའ་མོལ་གནང་རྒྱུའི་གསལ་བསྒྲགས་བྱས་གནང་བ་དེར་སྤྱི་ཡོངས་ཀྱི་ཐོག་ནས་དགའ་བསུ་ཞུས་ཡོད་ཀྱང་། དེའི་ཆེས་མཐོའི་འགོ་ཁྲིད་ཀྱི་མཇལ་འཕྲད་དེ་ཡིས་དེང་སྐབས་འཛམ་གླིང་གི་ནང་ལ་ཆེས་བཙན་གནོན་གདུག་རྩུབ་ཅན་གྱི་སྲིད་གཞུང་ཁག་གི་གྲས་བྱང་ཀོ་རི་ཡའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ཁ་གསལ་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་དེ་རིང་གསུམ་བཅུའི་དུས་དྲན་ཐེངས་59་པར་སྲུང་བརྩི་དང་། བོད་ཀྱི་རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ་སྲུང་བརྩི་ཞུས་གནང་ཡོད་པའི་སྐོར། གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་59་པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་59འི་གོང་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས། རྒྱ་ནག་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་གར་མེ་སྒྱོགས་བརྒྱབ་པ་སོགས་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བའི་དུས་ངན་དེ། བོད་གངས་ཅན་པ་ཚོས་མི་རབས་ནས་མི་རབས་བར་བརྗེད་མི་སྲིད་པ་ཞིག་ཏུ་གྱུར་ཡོད། བོད་བསྟན་སྲིད་མི་རིགས་ཆེད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ད་ལྟ་རྒྱ་གཞུང་གི་བཙོན་ཁང་སོགས་ནང་དཀའ་སྡུག་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། འདི་ལོ་ནས་ཕྱི་ལོ་1988ལོ་ཡི་ཞི་བའི་ངོ་རྒོལ་བྱུང་ནས་ལོ་30འཁོར་བ་དང་། ཕྱི་ལོ་2008ལོ་ཡི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10འཁོར་བའི་དུས་དྲན་ཡང་ཡིན། དེ་བཞིན་ཕྱི་ལོ་2009ནས་བཟུང་འཚེ་མེད་ཞི་བའི་ཐོག་ནས་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མི་རིགས་ཀྱི་མངོན་འདོད་གསལ་སྟོན་བྱ་ཆེད། བོད་ནང་བོད་མི་152ཀྱིས་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་ཡོད། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གྱི་དཔའ་བོ་དང་དཔའ་མོ་འདས་གསོན་ཡོངས་ལ་རྗེས་དྲན་དང་གུས་འདུད་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་སྟོང་ཕྲག་འདུ་འཛོམས་སར། བཀའ་སྤྱི་གཉིས་ནས་ཉེ་དུས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཆོལ་ཁའི་འཐེན་འཁྱེར་ལ་གཞིགས་ནས་དཀའ་ངལ་ཞིག་འཕྲད་བཞིན་ཡོད་སྟབས། དེའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བླ་ཆེན་རྣམ་པར་རིམ་པས་ལམ་སྟོན་བཀའ་སློབ་གནང་ཡོད་པ་དག་ཐུགས་ལ་བཅངས་ནས། གཅིག་སྒྲིལ་ཡོང་རྒྱུར་འབད་འབུངས་དགོས་པའི་ནན་བརྗོད་ཞིག་ཀྱང་གནང་སོང་། ང་ཚོ་ལ་རྒྱལ་ཁབ་གཅིག་རེད། འགོ་ཁྲིད་གཅིག་ཡོད་རེད། རྩ་དོན་གཅིག་རེད། བོད་ཀྱི་རྒྱལ་དར་གཅིག་རེད། གསུམ་བཅུའི་དུས་དྲན་གཅིག་རེད། ང་ཚོ་ལོ་གསར་བཏང་ཚར་ཟིན་པ་ལོ་གསར་གཅིག་རེད། སྐྱིད་ན་སྐྱིད་སྡུག་གཅིག་རེད། སྡུག་ན་སྐྱིད་སྡུག་གཅིག་རེད། ང་ཚོ་ལ་བོད་མིའི་སྒྲིག་འཛུགས་གཅིག་ཡོད་རེད། བོད་མི་མང་གཅིག་ཡོད་རེད། དེ་རིང་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ནང་བཀའ་སྤྱི་གཉིས་ཀས་བོད་ཀྱི་ལོ་རྒྱུས་ཀྱི་གོད་ཆག་དང་རྒྱ་ནག་གཞུང་གིས་ད་ལྟ་ཡང་བོད་ནང་ཆོས་དད་རང་དབང་ལ་རྡོག་རོལ། ཁོར་ཡུག་གཏོར་བཤིག་མི་འབོར་སྤོ་བཤུད། དེ་བཞིན་ཚོགས་འདུ་རིམ་པར་སྲིད་བྱུས་འདྲ་མིན་གཏན་འབེབས་ཀྱིས་བོད་ནང་དྲག་གནོན་བྱ་དང་བྱེད་མུས་ཡིན་པ་དག་ཐེར་འདོན་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་ཞིག་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། གཞན་ཡང་ཉེ་ཆར་ལོ་གསར་ཚེས་2ཉིན་རྒྱལ་སྤྱིའི་རིག་དངོས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་དུ་གློ་བུར་མེ་སྐྱོན་ཚབས་ཆེན་ཞིག་བྱུང་ཡོད་ཀྱང་། ད་བར་རྒྱ་ནག་གཞུང་གིས་མེ་སྐྱོན་གྱི་བྱུང་རྐྱེན་དང་དེའི་གོད་ཆག་རྟེན་གཙོ་ཇོ་བོ་རིན་པོ་ཆེ་ལ་མེ་སྐྱོན་བྱུང་ཡོད་མེད་སོགས་ཀྱི་གནས་སྟངས་སྦས་གསང་བྱ་བཞིན་ཡོད་པ་དེར་སྐྱོན་བརྗོད་དང་སྦྲགས། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་བོད་ཁྱོན་ཡོངས་སུ་ཡོད་པའི་གནའ་དེང་གི་རྩ་ཆེའི་རིག་དངོས་རྣམས་ལ་བདག་སྲུང་ནན་པོ་བྱེད་དགོས་པ་དང་། སླད་ཕྱིན་ད་རེས་ལྟ་བུ་ཡི་ཉམས་ཉེས་མི་འབྱུང་བའི་དམ་འཛིན་དགོས་པ་ཡང་འབོད་སྐུལ་བྱེད་རྒྱུ་ཡིན། དེ་རིང་གཞན་ཡང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོར་ཇི་བེ་ཀར་ལགས་ཀྱིས་སྐུ་ཉིད་ནས་བོད་ཀྱི་གནད་དོན་ཐད་མཁྱེན་པ་ཇི་ཡོད་དང་། རྒྱ་ནག་གཞུང་གིས་བོད་དང་རྒྱ་གར་ལ་དམག་བརྒྱབ་པའི་ལོ་རྒྱུས་རྣམས་ཕྱིར་དྲན་དང་སྦྲགས། བོད་ཀྱི་བདེན་པའི་འཐབ་རྩོད་ལ་ཁོང་གིས་རྒྱབ་སྐྱོར་ཡོད་སྐོར་ཡང་གསུངས་སོང་། དེ་རིང་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་སྐྱ་སེར་སྟོང་ཕྲག་ཁ་ཤས་ནས་བོད་མིའི་མངོན་འདོད་མཚོན་པའི་འབོད་ཚིག་སྒྲོག་བཞིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་ས་གནས་ཀྱི་གཞུང་གནས་ཀ་ཅཱ་རིའི་ཉེ་འཁྲིས་སུ་ཡོད་པའི་ཉེན་རྟོག་ཐང་ཆེན་བར་རྔམ་སྟོན་ཁྲོམ་སྐོར་གནང་སོང་བས། སྐབས་དེར་གོམ་བགྲོད་ནང་ཞུགས་མཁན་མང་ཚོགས་ཁྲོད་བགྲེས་སོང་ཁག་ཅིག་འདུག་ལ། ཁོང་རྣམ་པར་བཀའ་འདྲི་ཞུ་སྐབས། བོད་ལ་མི་མང་པོས་རང་སྲོག་བློས་བཏང་བཏང་ཡང་ང་ཚོ་སྐད་རྒྱག་ཡས་དང་ཡིན་མ་དང་ལས་ཀྱི་མི་འདུག་ལས་སླ་པོ་རེད་བ། སྲོག་ལ་ཉེན་ཁ་ནི་མི་འདུག་དེ་མ་བྱིན་ན་ནི་དཔེ་རེད། དེ་རྒྱལ་བ་རིན་པོ་ཆེ་སྐུ་ལས་ད་ག་ཚོད་སྐྱོན་གྱི་ཡོད་ར། ང་ཚོ་དེ་ཕོད་ཡ་མི་འདུག་ཡ་ལེ། ད་རེས་འདི་གོམ་བགྲོད་བཟོ་རྒྱུ་དེ་མི་འགྲོ་དེ་འགྲོ་ཡི་ལོ་ངོ་71རེད་ཚར་རེད་དེ། སེམས་ཤུགས་སྐྱེས་ནས་ད་ཚོ་ཁོ་ཚོ་ལ་ཁ་འབད་འབད་རྒྱུ་དང་ང་ངོ་རྒོལ་སྤྲད་རྒྱུ་མཐའ་གཅིག་ཏུ་ངས་སྤྲད་སོང་ཅིག་ང་བསམ་པ་ཡོད་དེ། ང་ང་རྒྱལ་ཆེ་གི་དང་ང་ཁྲག་ཤུགས་ཆེ་དེ་ཆེ་ན་མ་ཆེ་ན་ང་ད་རུང་ཤི་དེ་ན་ང་ཡོད་ང་བག་ཚ་སྤུ་རྩེ་མེད་དེ་དེ་ང་འདི་ནང་ལ་གོམ་བགྲོད་བཟོ་ལ་ཡིན། གཞུང་འབྲེལ་མིན་པའི་ཚོགས་པ་ཚོའི་ངོས་ནས་འདི་ལོའི་གསུམ་བཅུའི་དུས་དྲན་དེ་བཞིན་59བཟུང་བའི་དུས་དྲན་ཞེས་དམིགས་བསལ་སྲུང་བརྩིའི་སླད་ཉིན་མོ་བཞིའི་ལས་འགུལ་གོ་སྒྲིག་གནང་བཞིན་ཡོད་པ་ལྟར། དེའི་དགོས་འདུན་དག་གི་སྐོར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་སུ་བཀའ་འདྲི་ཞུ་སྐབས། རེད། ང་ཚོ་ཚོགས་པ་ལྔའི་ཐུན་མོང་གི་ཐོག་ནས་ད་རེས་གསུམ་བཅུའི་དུས་དྲན་དེ་ལ་ཡང་དམིགས་བསལ་གྱིས་ང་ཚོས་རྒྱ་ནག་གཞུང་ལ་ཡང་ག་རེ་དགོས་འདུན་བཏོན་གྱི་ཡོད་ལབ་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་ཆབ་སྲིད་བཙོན་པ་ཡོངས་རྫོགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་ཡོད། ཞི་ཅིན་ཕིང་འདྲ་བོ་ཡིན་པ་ཆ་བཞག་གུས་བརྩི་ལྡན་པའི་དབུ་ཁྲིད་ཅིག་བྱེད་དགོས་ཀྱི་ཡོད་ན། བོད་དེ་དབང་བསྒྱུར་བྱེད་ཡ་ལ་མཚམས་བཞག་ནས་གཞི་ནས་དེ་མངོན་འདོད་དུ་འགྲོ་གི་རེད་མ་གཏོགས་ནམ་ཡང་མངོན་འདོད་དུ་འགྲོ་གི་མ་རེད་ཟེར་ནས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་དགོས་འདུན་དེ་དེ་ཡིན་ཟེར་ནས་ཞུ་ཡ་ཡིན། ཉེན་རྟོག་པའི་ཐང་ཆེན་དུ་གོམ་བགྲོད་པ་རྣམས་ཉིན་རྒྱབ་འབྱོར་བའི་རྗེས་ཉིན་མོ་ཚར་བའི་དུས་དེར་གཞུང་འབྲེལ་མིན་པའི་ཚོགས་པའི་སྐུ་ཚབ་དང་སྐུ་མགྲོན་རྣམ་པས་སླར་ཡང་སྤྱི་ལོ་1959ལོ་ནས་ད་བར་བོད་རང་དབང་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་སྐྱ་སེར་ཕོ་མོ་རྣམས་ཀྱི་མཛད་རྗེས་ལ་རྗེས་དྲན་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་བཅས་པ་མང་ཚོགས་ཚོར་ཞིབ་ཕྲ་ངོ་སྤྲོད་དང་སྦྲགས། བོད་མིའི་རང་དབང་སྒེར་ལངས་ཐེངས་59པ་དེ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་གསུམ་བཅུའི་དུས་དྲན་ཐེངས་59པའི་ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་དུ་ཡོད་པའི་བོད་མི་རྣམས་ཀྱིས་རྒྱལ་ས་ལྡི་ལིའི་གྲོས་ཚོགས་གཞུང་ལམ་དུ་འདུ་འཛོམས་གནང་ནས། རྒྱ་ནག་ལ་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་ལྡི་ལི་གསར་པ་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། གསུམ་བཅུའི་དུས་དྲན་ཐེངས་59པ་སྲུང་བརྩི་ཞུ་བའི་ཉིན། ལྡི་ལི་ཁུལ་གནས་སྡོད་བོད་མི་རྣམས་ནས་ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་དུ་འདུ་འཛོམས་གནང་སྟེ། རྒྱ་ནག་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ངོ་རྒོལ་སྐད་འབོད་ཤུགས་ཆེ་གནང་བ་དང་འབྲེལ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་ཚོགས་མི་ཁག་ཅིག་མཉམ་ཞུགས་ཐོག་མཛད་སྒོ་སྟབས་བདེ་ཞིག་ཀྱང་ཚུགས་སོང་། སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་འབྲེལ་མཐུད་པ་སྐུ་ཞབས་ནཱ་རེན་དྲ་ཅོའུ་དྷ་རི་ལགས་ནས་གཏམ་བཤད་གནང་སྐབས། वास्तविक तौर से आप जानते हैं, भारत और चीन की कोई सीमा नहीं है और ऊपर से जब भी हमने कभी हिंदी चीनी भाई भाई का नारा दिया, उसने हमेशा हमारी पीठ में छुरा घोंपा है। वो विश्वास करने लायक दोस्त। ཚང་མས་མཁྱེན་གསལ་ལྟར་དངོས་གནས་བྱས་ན་རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་བ་རྩ་བ་ནས་ཡོད་མ་རེད། དེའི་ཐོག་ལ་ང་ཚོས་རྒྱ་གར་དང་རྒྱ་མི་སྤུན་སྤུན་ཞེས་པའི་འབོད་སྒྲ་ག་དུས་སྒྲོག་པ་ཡིན་ན་ཡང་། རྒྱ་མིས་ང་ཚོའི་རྒྱབ་ལ་གྲི་རྟག་པ་རེ་ཞིག་རྒྱག་གི་ཡོད་པ་རེད། ཁོང་ཚོ་ཡིད་ཆེས་བྱེད་འོས་པའི་གྲོགས་པོ་ཞིག་ནམ་ཡང་ཡོང་གི་མ་རེད་ཅེས་དང་། གཞན་ཡང་མུ་མཐུད་ཁོང་ནས་གཏམ་བཤད་གནང་སྐབས། བོད་དོན་ཆེད་རང་ཉིད་ཀྱི་སྲོག་ཀྱང་བློས་གཏོང་གནང་གི་ཡིན་ཞེས་དང་། བོད་རྒྱལ་གྱུར་ཅིག་རྒྱ་གར་རྒྱལ་གྱུར་ཅིག་ཞེས་གསུངས་ཏེ་གཏམ་བཤད་མཚམས་འཇོག་གནང་སོང་། तिब्बत के लिए हमको निछावर होना पड़ा तो शायद हम तैयार हैं। जय तिब्बत, जय भारत। གཞན་ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གནད་ཡོད་ཚོགས་མི་དང་རྒྱུན་ལས་ཁག་ཅིག་ནས་གཏམ་བཤད་གནང་སོང་བས། ཁོང་ཚོའི་སྐོར་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་དཔལ་འབྱོར་ལགས་ནས་ངོ་སྤྲོད་གནང་བྱུང་། ཨ་ལས་ལགས་སེ། ད་ལྟ་ང་ཚོ་དེ་རྒྱ་གར་སྐུ་མགྲོན་ད་ལྟ་གཙོ་བོ་དེ་ད་ལྟ་ལྡི་ལི་ཁུལ་དང་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཚོགས་མི་ཁག་ཅིག་ཡིན། ཨ་ནི་དང་པོ་དེ། Professor Shyam Nath Mishra ཁོ་རང་ད་ལྟ་Bharat Tibbat Maitri Sangh གི་ར་ཇི་སི་ཐན་མངའ་སྡེ་གི་ཚོགས་གཙོ་བྱས། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་ཁོ་རང་ར་ཇི་སི་ཐན་ཨ་མེ་ལ་ས་ཆ་ཅིག་ལ་ཁོ་རང་དགེ་རྒན་གྱི་འགན་འཁུར་གནང་བཞིན་པ་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་Shri Narendra Chaudhary ཁོ་རང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་གི་ས་གནས་འབྲེལ་མཐུད་པ་བྱས། ཨ་ནི་དེ་ནས་Doctor Atul Kumar། Doctor Atul Kumar ད་ལྟ་Bharat Tibbat Maitri Sangh གི་ཚོགས་མི་དང་ཨ་ནི་ཁོ་རང་ད་ལྟའི་ཆ་ལ་ལྡི་ལི་ནང་ལོགས་ལ་ཚགས་ཤོག་ཁག་ཅིག་ནང་ལས་ཀ་བྱེད་བསྡད་ཡོད་རེད། འདི་དང་ཨ་ནི་ད་ལྟ་དེ་བྷ་རད་ཏི་བད་ས་ཡོག་མན་ཆ་གི་དབུས་ཀྱི་ད་ལྟ་དྲུང་ཆེ་ཤྲི་པང་ཀཇ་གོ་ཡལ་བྱས། ཨ་ནི་དེ་ནས་ནི་མུས་ལིམ་རཱ་ཤ་མན་ཆ་གི་ཚོགས་གཙོ་ཤྲི་གི་རིཤ་གོ་ཡལ་ལགས་ཁོང་ཚོ་ཁག་ཅིག་འདུག་ཕེབས་ཡོད། ཡང་མཛད་སྒོའི་སྐུ་མགྲོན་དུ་ཕེབས་པ་བྱང་ཨ་རིའི་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ནས་གཏམ་བཤད་གནང་སྐབས། བཙན་བྱོལ་ནང་ཡོད་པའི་བོད་མི་རྣམས་ནས་རང་ཉིད་གཞིས་ལུས་སྤུན་ཟླ་རྣམས་ཀྱི་རེ་བ་དང་ཡིད་ཆེས་བློས་འགེལ་བྱེད་ས་ཞིག་ཡིན་པ་ངེས་པར་དུ་མཁྱེན་དགོས་པའི་སྐོར་བཀའ་སློབ་ནན་པོ་གནང་སོང་། བོད་ནང་ལོགས་ལ་ཡ་ད་ང་རང་ཚོ་དེ་རིང་འདི་ལ་ཡ་འཛོམས་བྱས་བོད་རྒྱལ་དར་འཕྱར། ད་ཅི་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་བྱས་ང་ཚོ་བོད་ཀྱི་བདག་པོ་བོད་མི་ཡིན་ཞེས་བྱས་ང་ཚོ་སྐད་འབོད་རྒྱག་ཡ་གི་དེ་རིང་ང་ཚོ་འདི་ལ་ཡ་གོ་སྐབས་ཡོད་པ་ནང་བཞིན་གྱི་གོ་སྐབས་འདི་བོད་ནང་ལོགས་ལ་ཡ་རྩ་བ་ཉིད་ནས་ཡོད་མ་རེད། བོད་ནང་ལོགས་ལ་ཡ་ང་ཚོ་དེ་རིང་གི་གནས་སྟངས་འདྲ་བོ་ཅིག་ཕྱི་ལོགས་ལ་ཡ་དོན་བྱས་སྐད་འབོད་ཅིག་བྱས་པ་ཡིན་ན་ད་ག་རང་འཇུས་བྱས་ཉེས་རྡུང་བཏང་། བཙོན་ཁང་ནང་བླུགས། རྐང་པ་ལག་པ་བཅག་ཨ་ནི་ཅིག་འདི་ལས་ཚབས་ཆེ་བ་ཁ་ཤས་ད་ག་རང་ལ་ཡ་དམར་གསོད་བཏང་ཡ་མེ་མདའ་བརྒྱབ་བྱས་བསད་ཡ་གི་གནས་སྟངས་ཅིག་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་བོད་ནང་ལོགས་ལ་ཡ་ད་ཛ་དྲག་གི་གནས་སྟངས་ཡོད་བསྡད་པ་འདི་ང་རང་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། སོང་ཙང་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་དབང་མེད་པ། བོད་ནང་ལོགས་ལ་ཡ་ཐོབ་ཐང་མེད་པ་འདི་གིས་རྐྱེན་པས་ཀྱིས་ཨ་ནི་བོད་ནང་ལོགས་ཡོད་པའི་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོས་ཀྱིས་ཆེས་འུ་ཐུག་ནས་ཨ་ནི་ཁོ་རང་ཚོའི་ངོས་ནས་ད་སྐུ་ལུས་མེར་སྲེག་བཏང་ཡ་གི་ལས་འགུལ་འདི་འདྲས་ཅིག་ཆགས་བསྡད་རེད། སོང་ཙང་ང་ཚོའི་ངོས་ནས་བཙན་བྱོལ་རང་དབང་ལུང་པ་ལ་ཡ་ག་བ་ཡོད་པ་ཡིན་ནའི་བོད་ནང་ལོགས་ཀྱི་རླབས་ཆེན་གྱི་བློས་བཏང་འདི་ནམ་ཡང་ང་ཚོ་ངོས་ནས་ཡ་བརྗེད་ཉན་གྱི་མ་རེད། ཁོ་རང་ཚོས་ཀྱི་རླབས་ཆེན་གྱི་བློས་བཏང་འདི་འདྲས་ཅིག་གནང་པའི་སྐབས་ལ་ཡ་ཁོ་རང་ཚོས་ཀྱི་ཡིད་ཆེས་དང་རེ་བ་བཅོལ་ས་དེ་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡ་ཡོད་མཁན་ཚོ་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོས་ཀྱི་ད་ང་ཚོ་མི་གཅིག་ཡིན་པ་ཡིན་ན་མི་གཅིག་ལ་ཡ་བློས་བཏང་ཡ་ཡོད་ན་མེད་ན་དེ་སོ་སོ་སྲོག་དེ་རེད། སོང་ཙང་ཁོང་རྣམ་པ་ཚོས་ཀྱི་སྲོག་བློས་བཏང་པའི་སྐབས་ལ་ཡ་ཁོ་རང་ཚོ་ལ་ཡ་བློ་བདེ་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཁོ་རང་ཚོ་གི་སྲོག་བློས་བཏང་པ་འདི་བཙན་བྱོལ་རང་དབང་ལུང་པ་ལ་ཡ་ཡོད་མཁན་ཚོའི་ངོས་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་སྐད་བྱས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་ཀྱི་རེད་ཟེར་བྱས་དེ་ཁོང་ཚོ་ལ་ཡ་ཡིད་ཆེས་ཡོད་རེད། ཡང་རྒྱ་གར་གྲོས་ཚོགས་གཞུང་ལམ་དུ་ངོ་རྒོལ་སྐད་འབོད་དང་མཛད་སྒོ་ཚུགས་སྐབས། ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཁང་གི་བོད་པའི་སློབ་ཕྲུག་ཚོས། སྟོད་གོས་ནག་པོ་གྱོན་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་འཕྲེད་དར་དང་། དེ་བཞིན་འབོད་སྒྲ་སྣ་ཚོགས་འཁོད་པའི་སྦྱར་པང་འཁྱེར་ནས་འདུག་པས། སྐབས་དེར་ཨེམ་ཕིལ་ཉེ་བའི་འབུམ་རམས་པ་ཡིན་པ་ཕུན་ཚོགས་ཆོས་འཕེལ་ཞུ་བ་ལ་སྐད་ཆ་འདྲི་སྐབས་ཁོང་ནས་འདི་ལྟར་གསུངས་བྱུང་། ད་ང་ཚོ་གི་ད་ནེ་རུ་གི་མཐོ་སློབ་ངོས་ནས་ད་ད་ལོ་ལོ་ག་རེ་བྱས་ཡོད་ལབ་ཡིན་ན། ང་ཚོའི་ངོས་ནས་ད་དམིགས་བསལ་གྱི་མཐོ་སློབ་ནང་ལོགས་ཡོད་རྒྱུ་གི་ད་མཐོ་སློབ་ནང་ལོགས་ང་ཚོ་རྒྱ་གར་ཕྲུ་གུ་མང་པོ་ཅིག་ཡོད་ར། རྒྱ་གར་ང་ཚོའི་གི་མཐོ་སློབ་དེ་དམིགས་བསལ་གྱི་ད་ང་ཚོའི་གི་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་རྒྱུ། ང་ཚོའི་དགེ་རྒན་དེ་ཚོ་ཡོད། དམར་ཤོག་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་རྒྱུ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་ར། བྱས་ཙང་ང་ཚོའི་གི་ད་དམིགས་བསལ་གྱི་ཤོག་གུ་འདྲ་བོ་ཅིག་ད་ག་ལོར་ད་གསར་འགོད་གསལ་བསྒྲགས་དང་མ་སོང་ནས་ང་ཚོའི་གི་ཤོག་གུ་དེ་ནང་ལ་ག་རེ་བྲིས་ཡོད་ལབ་ཡིན་ན། ང་ཚོའི་གི་ཁྱེད་རང་ཚོའི་སྤྱི་ཚོགས་རིང་ལུགས་དང་ད་ག་ནང་བཞིན་གྱི་དམར་ཤོག་རིང་ལུགས་དེ་ཚོ་གི་མི་འདི་ད་རྩོད་དགོས་ཡ་དང་དམིགས་བསལ་གྱི་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ཡོད་རྒྱུ་ལུང་པ་མང་པོ་ཅིག་ཡོད་རེད་ཟེར་བ། བྱས་ཙང་ང་ཚོའི་གི་བོད་པའི་དེ་དམིགས་བསལ་གྱི་ད་སྤྱི་ཚོགས་རིང་ལུགས་ཡིན་ལབ་མཁན་དམར་ཤོག་རིང་ལུགས་ཡིན་ལབ་མཁན་ཅིག་རྒྱ་ནག་རྒྱལ་ཁབ་དེ་འདྲའི་ཅིག་གིས་ང་ཚོ་བོད་པ་དེ་ཚོ་དཔེ་མང་པོ་ཅིག་མྱངས་ཡོད་རེད། དེ་ཚོ་རིགས་དེ་ཚོ་ང་ཚོ་རྒྱ་གར་མི་མང་ལ་དྲིལ་བསྒྲགས་ལབ་དུས་ད་ང་ཚོའི་གི་ཅིག་ཁ་ལོ་རེད། ཁྱབ་བསྒྲགས་བྱས་ཙམ་ཞིག་མ་ཡིན་པའི་ཐོག་ནས་མི་འདི་ལོ་རྒྱུས་ཀྱི་བདེན་པ་རང་བཞིན་དེ་ཁོང་ཚོ་ལ་གསལ་བཤད་བྱེད་ཡ་ཡོད་ར། ད་དེ་ང་ཚོའི་གི་ད་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ར། བྱས་ཙང་དེ་ང་ཚོའི་ངོས་ནས་བྱས་ཡོད། ང་ཚོའི་གི་གསར་འགོད་གསལ་བསྒྲགས་བྱེད་ཡ་དང་ཨ་ནི་དེ་རིང་གི་དམིགས་བསལ་གྱི་ང་ཚོ་ཚང་མ་སྟོད་ཐུང་ནག་པོ་གྱོན་ནས་ཅིག་མྱ་ངན་བྱེད་ཡ་དང་ད་དེ་ཚོའི་རིགས་དེ་ཚོ་ང་ཚོས་བྱས་ཡོད་ལགས། ཡང་ཞོགས་པ་ཆུ་ཚོད་8པའི་ཐོག་ལྡི་ལི་མ་ཇི་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་འཆར་ཅན་མཛད་སྒོ་སྟབས་བདེ་ཞིག་ཚུགས་ཡོད་པ་དང་། སྐབས་དེར་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད་འདུག VOA ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཡང་དེ་རིང་ཕྱི་རྒྱལ་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་59པར་སྲུང་བརྩི་དང་སྦྲགས། འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། དེ་རིང་སྤྱི་ཟླ་3པའི་ཚེས་10ཉིན་དེ་ནི། བོད་མིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་སྒེར་ལངས་བྱས་ནས་མི་ལོ་59འཁོར་བའི་ཉིན་མོ་ཞིག་ཡིན་པར་བརྟེན། བོད་མི་གནས་ཡུལ་འཛམ་གླིང་ཕྱོགས་མཐའ་ཡོངས་ནང་བོད་མི་ཚོས་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་མདུན། རྒྱ་ནག་གི་གཞུང་ཚབ་ལས་ཁུངས་དང་། དེ་བཞིན་ཕྱི་འབྲེལ་ལས་ཁུངས་སོགས་ཀྱི་མདུན་དུ་འདུ་འཛོམས་བྱས་ནས། བོད་ཐོག་གི་རྒྱ་ནག་གི་དབང་སྒྱུར་མཇུག་སྒྲིལ་དང་། བོད་ནང་གི་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་གཏམ་བརྗོད་རང་དབང་། འདུ་འཛོམས་རང་དབང་། འགྲོ་འོང་རང་དབང་སོགས་དགོས་པའི་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་པ་རེད། དེ་ཡང་ནིའུ་ཛི་ལན་གྱི་རྒྱལ་ས་ཨོག་ལན་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་དོན་གྲུབ་ལགས་ཀྱིས། དེ་རིང་ང་ ད་ནིའུ་ཛི་ལན་ན་ཡོད་ད་བོད་པ་ཚོས་མི་གེ་ད་ལྟ་ས་གནས་ང་ཚོ་ཕལ་ཆེར་བོད་པ་ཚང་མ་ཁ་གྱེས་བྱས་བསྡད་ཡོད་རེད། ད་ཡིན་ན་ད་རེས་ཨོག་ལན་ན་ཡོད་བོད་པ་ཚང་མ་ད་ལྟ་གཙོ་བོ་བྱས་བྱས་ཨ་ནི་ད་ལྟ་རྒྱབ་སྐྱོར་ཚོགས་པ་རེད། ཚང་མ་ད་ལྟ་ང་ཚོའི་ཨོག་ལན་གྱི་ད་ལྟ་འདི་འགྲེམས་སྟོན་ཁང་ཆེན་པོའི་མདུན་ལ་ཡ་དེ་གསུམ་བཅུའི་དུས་དྲན་59་སྲུང་བརྩི་ཞུས་ཡོད་རེད། ལགས་སོ། ལགས་སོ། འདི་ན་ཅིག་ང་རང་ཚོ་བོད་པ་གཅིག་པོ་ཡིན་ན་ཡང་ཅིག་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་ག་འདྲ་ཟེར་ནས། ད་འདི་ནང་ལ་ཡ་གོ་སྒྲིག་གཙོ་བོ་གནང་མཁན་ད་ལྟ་ Auckland Tibetan Association བོད་རིགས་ཚོགས་རེད། ད་དེ་ལ་ཡ་མཉམ་ཞུགས་གནང་མཁན་དབྱིན་ཇི་རེད། ད་རྒྱ་མི་རེད། ད་སྣ་མིན་སྣ་ཚོགས་རེད་ལགས། ལགས་སོ། ང་རང་ཚོ་ནིའུ་ཛི་ལན་ནང་ལ་ཅིག་རྒྱ་མི་མང་ལོས་ཡོད་ན་ཅིག་རྒྱ་མི་ང་རང་ཚོ་ཅིག་བོད་པའི་ཐོག་ལ་ཡ་ཅིག་བོད་པའི་གནད་དོན་ཐོག་ལ་རྒྱ་མི་སེམས་ཁུར་བྱེད་མཁན་མང་ལོས་ཡོད་རེད། སེམས་ཁུར་བྱེད་མཁན་མང་པོ་རེད། སྤྱིར་བཏང་བྱས་ན་རྒྱ་མི་འདི་སྤྱིར་བཏང་ལོ་10་སྔོན་ལ་ཡ་འབུམ་གསུམ་བརྒལ་བྱས་ད་ལྟ་ཕལ་ཆེར་འབུམ་བཞི་རེ་ཡོད་ཀྱི་རེད། འབུམ་བཞི་ཡན་དུ་མེད་རེད་རྒྱ་མི། ལགས་སོ། ད་དེ་ནང་ནས་བོད་ཀྱི་ཆོས་རེད་རིག་གཞུང་རེད་དོ་སྣང་བྱེད་མཁན་རེད། དམིགས་བསལ་ད་ལྟ་རྒྱ་ནག་དམངས་གཙོ་དོན་གཉེར་བྱེད་མཁན་རེད། བོད་པའི་ཐོག་ལ་ཡ་སེམས་ཁུར་བྱེད་མཁན་ཡོད་རེད་ལགས། ད་རེས་ང་ཚོ་གཙོ་བོ་གསུམ་བཅུའི་དུས་དྲན་རེད། འདི་སྒང་ལ་ད་ལྟ་བཀའ་ཤག་གསུང་འཕྲིན་སྒྲོག་སྦྱང་གནང་ཡ་རེད། འདི་ལ་ཡ་ད་ལོ་ད་གལ་ཆེ་དུས་ཚོད་གལ་ཆེན་པོ་འདིའི་སྐོར་ལ་མ་ད་ལྟ། ང་ཚོའི་ད་ལྟ་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོས་གསུང་བཤད་གནང་། འོ་འདི་འདྲ་ཞིག་ཡང་ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་བོད་མི་རྣམས་ནས་ཀྱང་དེ་རིང་གསུམ་བཅུའི་དུས་དྲན་གྱི་ལས་འགུལ་གང་སར་སྤེལ་གནང་ཡོད་པའི་སྐོར། གྲོང་ཁྱེར་སིད་ནི་ནང་ཡོད་པའི་སྐུ་ཞབས་བསྟན་འཛིན་བཀྲ་ཤིས་ལགས་ཀྱིས་འདི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་རེས་ད་ང་ཚོ་ཨོ་སི་ཀྲོ་ལི་ཡ་སྤྱི་དང་བོད་རིགས་མཐུན་ཚོགས་ཀྱི་ད་མི་ཕྱེད་ཀ་ཙམ་ཅིག་ཨ་ནི་ཨོ་སི་ཀྲོ་ལི་ཡ་གི་རྒྱལ་ས་ཁེན་བྷ་ར་ལ་འགྲོ་བ་རེད། ཨ་ནི་ང་ཚོ་གཞན་པ་ཚོ་ཨོ་སི་ཀྲོ་ལི་ཡ་སིད་ནི་གི་གྲོང་ཁྱེར་ཨ་ནི་མར་ཊིན་པི་ལེ་སི་ཟེར་ཅན་ཟེར་ནས་ཨ་ནི་བཞིའི་སྐོར་བྲོ་ཆུ་ཚོད་1་དང་ཕྱེད་ཀ་2་ཙམ་མ་ཟེར་བཞིའི་སྐོར་བྲོ་འགྲོ་ནས་ཨ་ནི་རྒྱ་ནག་གཞུང་གི་འདྲ་པོ་དེ་འགྲོ་རེད། ཡིན་ནའི་དེ་མ་འགྲོ་སྔོན་ལ་ཨ་ནི་ང་ཚོ་ཞོགས་ཀའི་ཆུ་ཚོད་1་དང་ཕྱེད་ཀ་ནས་12་བར་དུ་ལ་ཨ་ནི་མར་ཊིན་པི་ལེ་སི་ཟེར་ལ་ཨ་ནི་ང་ཚོ་གི་ཞབས་བརྟན་འདོན་ཡ་དང་ཨ་ནི་བོད་ཀྱི་རྒྱལ་གླུ་འདོན་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ལྟ་བཤལ་གནང་མཁན་རྒྱ་མི་གི་ཨ་ནི་མི་གཅིག་ཟེར་ལས་སོ་ཨ་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་འདི་ཚོ་ལྟ་བཤལ་གནང་བྱས་ཨ་འདི་རྗེས་ནས་ང་ཚོ་བཞིའི་སྐོར་བྲོ་འགྲོ་ནས་མི་ཕལ་ཆེར་150་དང་200་བར་དུ་ཨ་ནི་ང་ཚོ་བཞིའི་སྐོར་བྲོ་འགྲོ་ནས་རྒྱ་མི་ས་ཁུལ་འདྲ་པོ་དེ་འགྲོ། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་འགྲོ་གི་རེད། དེ་ནས་ཨ་ནི་ཡང་ཅིག་ལྟ་བཤལ་གནང་མཁན་མང་པོ་འདུག་དེ་ག་ལ་ཨ་ནི་སྐད་འབོད་ཡང་མང་པོ་ཞིག་བརྒྱབ་སོང་ནས་སྤྱི་བཏང་གི་ཅིག་ཡག་པོ་འདྲ་པོ་བྱུང་སོང་ནས་ཉེན་རྟོག་པ་ཡང་མང་པོ་སླེབས་སོང་། དེ་ནས་ཡང་ད་ཅིག་སྤྱི་བཏང་གི་ཅིག་དུས་ཆེན་འདྲ་པོ་ཆགས་མ་སོང་ན་ཡག་པོ་དཔེ་བྱུང་སོང་། ལགས་སོ། ཁྱེད་རང་ཚོ་འདྲ་སེ་བྱས་ད་ངོ་རྒོལ་སྐྱོན་འདྲ་གོམ་བགྲོད་འདྲ་ཆོད་ནས་ཙམ་པ་ཅིག་ས་གནས་ཀྱི་ཨོ་སི་ཀྲོ་ལི་ཡ་མི་མང་ཚོས་ག་ཟེར་དོ། སྤྱི་བཏང་འོ་ད་དེ་ང་ཚོ་ད་རེས་ད་ནི་ལམ་ཁ་ལ་འགྲོ་དུས་ཀ་ད་དཔེ་སིད་ནི་གི་གྲོང་ཁྱེར་ཆེ་ཤོས་དེ་ཙམ་པ་ནི་མི་མང་མང་པོ་ཅིག་གིས་ཅིག་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་དང་ད་ག་ནང་བཞིན་གྱི་ནི་མི་མང་ཁ་ཤས་ཀྱིས་ང་ཚོ་མཉམ་པོ་དེ་ད་ཅིག་སྐར་མ་གཅིག་ཙམ་མེད་དང་མེད་ན་ཡང་ད་མ་འཇོན་ནས་ཡོང་བ་དང་དེ་འདྲ་མང་པོ་བྱུང་སོང་། ད་ག་ནང་བཞིན་གྱི་སྤྱི་བཏང་དེ་ཁོ་རང་ཚོ་གི་མོ་ཊ་བཏང་མཁན་ཚོ་ཡིན་པ་ན་ང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་མང་པོ་ཞིག་སྟོན་སོང་། ཨ་ནི་ཅིག་ཕར་འགྲོ་དུས་ཀ་ཡིན་ན་ང་ཚོ་གི་བོད་པའི་དར་ཆ་དང་ད་ག་ནང་བཞིན་གྱི་བོད་པའི་གི་ད་ང་ཚོ་འཕྲེད་དར་ལ་སོགས་པ་ལ་མང་པོ་དོ་སྣང་བྱེད་མཁན་མང་པོ་ཞིག་བྱུང་སོང་། ཨ་ནི་ཁ་ཅིག་མི་གེ་འདི་ཨོ་སི་ཀྲོ་ལི་ཡ་གི་རྒྱལ་ས་ཁེན་བྷེ་ར་ནང་ཁེན་བྷེ་ར་ནང་ལ་ཐེབས་ར། རེད་རེད། ད་སྤྱི་བཏང་མང་ཆེ་ཅིག་ཡང་ཅིག་ཨོ་སི་ཀྲོ་ལི་ཡ་གི་རྒྱལ་ས་ཁེན་བྷེ་ར་ལ་ཨ་ནི་ཕེབས་བསྡད་ཡོད་རེད། ཁ་སང་ཨ་ནི་སྐུ་ངོ་དོན་གཅོད་ཀྱི་བཀོད་སྒྲིག་འོག་ལ་ཨ་ནི་ད་ལྟ་དེ་མེལ་བྷར་དང་སིད་ནི་ཁེན་བྷེ་ར་ཨ་ནི་ཀུན་སི་ལེན་དང་ཨ་ནི་ས་གནས་མང་པོ་ཅིག་ཕ་གི་ད་རེས་དེ་ཁེན་བྷེ་ར་ལ་འཚོགས་བསྡད་ཡོད་རེད། ཨ་ནི་ཡིན་ན་ཡང་ད་ཡང་སིད་ནི་ལ་ཡང་ཇི་ལྟར་དེ་ནི་ད་ལི་མང་པོ་འཚོགས་ཡོད་རེད། ཡང་དེ་རིང་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ཁུལ་དུ་ཡོད་པའི་བོད་མི་རྣམས་ཀྱིས་ཀྱང་གསུམ་བཅུའི་དུས་དྲན་ཐེངས་59་པར་སྲུང་བརྩི་དང་བོད་ཐོག་གི་རྒྱ་ནག་གི་དབང་སྒྱུར་མཇུག་སྒྲིལ་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག་དེ་ཡང་ཉི་ཧོང་ནང་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་ཀྱིས་འདི་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། ང་ཚོ་དེ་ལས་འགུལ་སྤེལ་ནས་དེ་རིང་ང་ཚོ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ང་ཚོ་དེ་ཚོགས་པ་ཁ་ཤས་ཅིག་ཁོ་རང་ཚོ་ད་ང་ཚོ་ཉི་ཧོང་སྡོད་མཁན་བོད་པ་ཁོ་རང་ཚོ་གོ་སྒྲིག་འོག་ལ་ད་ལྟ་དེ་གསུམ་བཅུའི་དུས་ཆེན་སྒེར་ལངས་དེ་དེ་ཆུ་ཚོད་དེ་ཊོ་ཀྱོ་ནང་ལོགས་ལ་དེ་རྒྱལ་ས་ཤིན་ཇུ་ཀུ་ནང་ལ་གནང་བ་རེད་ལོ། ད་ང་ཚོ་དེ་རིང་ཚིག་ད་བོད་སྒྲ་གཅིག་ཚིག་ག་རེ་ཟེར་ནམ་རྒྱུན་སྐྱོ་བོ་དེ་འདྲ་མ་བྱ་བ་ཞིག་གང་ཐུབ་ཐུབ་ཀྱིས་ང་ཚོ་ཚིག་བཟོད་པོ་ཞུས་ནས་ཆོས་དད་རང་མོས་མེད་པ་དང་འགྲོ་བ་མིའི་ཐོབ་ཐང་དགོས་པ་དང་ནི་གཅིག་ག་རེ་ཟེར་བོད་ནང་གི་སྡོད་མཁན་བོད་པ་ཚོ་ལ་མངོན་འདོད་དེ་སྒྲུབ་དགོས་པ་དང་དེ་འདྲའི་བོད་སྒྲ་འདྲ་ཞུས་པ་མ་ཤེས་ང་སྤྱི་བཏང་ནམ་རྒྱུན་ཡང་མཚམས་མཚམས་ཚིག་ད་ཉིན་དེ་བ་ཁ་ཤས་ཚིག་ཁ་ཤས་ཐལ་བ་ཕྱིན་ངོ་བ་དེ་དེ་འདྲས་མེད་པ་བྱས་ནས་གང་ཐུབ་ཐུབ་ཀྱིས་དེ་རིང་ང་ཚོ་དབུ་མའི་ལམ་གཞི་ལ་བཞག་པ་དེ་ནི་བོད་སྒྲ་ཞུས་དང་ཞུས་ཡིན་ལོ། ཨ་ནི་འདི་འདྲ་གསུང་རྒྱུན་ཙམ་པ་ཅིག་ཡང་ཉི་ཧོང་གཞུང་གི་དམ་དྲག་འདྲ་དང་ཁྱེད་འདྲ་ཡོད་མ་རེད། ཡོད་མ་རེད། དམ་དྲག་དེ་འདྲ་ཁྱེད་ཡོད་མ་ཁོ་ཉི་ཧོང་འདི་དམངས་གཙོའི་ལུང་པ་ཅིག་རེད་བ་ལོ། ད་ལྟ་ཉི་ཧོང་གཞུང་ནས་དེ་རིང་ང་ཚོ་དེ་གོམ་བགྲོད་གནང་བའི་སྐབས་ལ་མི་མང་ཚོ་ཅིག་སྲུང་སྐྱོབ་གནང་མཁན་སྔོན་འགྲོའི་ཐོག་ལ་ཁོ་རང་ཚོ་ཉི་ཧོང་གཞུང་ནས་ཅིག་ག་རེ་ཡོད་པ་བྱས་དེ་ནས་ལམ་ཁ་གཡས་གཡོན་ལ་ཚང་མ་ ལྟ་རྟོག་གནང་མཁན་གྱི་སྲུང་སྐྱོབ་ཀྱི་དེ་ཚོ་སྐུ་སྲུང་དེ་ཚོ་ཡག་པོ་གནང་ནས་སྤྱིར་བཏང་འདི་གའི་ཚང་མ་ཡག་པོ་འདུག་ཞུ་ཡས་ཡིན་ལགས། ད་ཅི་པའི་ངོ་རྒོལ་གནང་ས་རྒྱལ་ས་ཊོག་ཀྱོ་ན་རེད་བ། ཊོག་ཀྱོ་ནང་ལ་རེད། འདི་ནང་ནས་ད་ཤིན་ཇུ་ཀུ་ཟེར་དེ་མི་འཛོམས་ཆེ་ཤོས་ཀྱི་ས་ཆ་གོ་ཡོད་ས་ཁོ་རང་དཀྱིལ་ཁོ་རང་གྲུ་བཞི་ཁོ་རང་འདུག་སྒོར་སྒོར་བྱས་ནས་འགྲོ་ཐུབ་སོང་ང་ལོ། དེ་ཅིག་དོ་སྣང་ལེན་མཁན་དེ་ཤུགས་ཆེན་པོ་ཞུ་འདུག་ལོ། མང་པོ་ཅིག་གིས་ཚུར་ལ་ང་ཚོ་ལ་ཚུར་ཕྱག་གཡུག་པ་དང་དཔེ་དེ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཡོད་གསུང་མཁན་འདྲ་བོ་དང་ཡག་པོ་བྱུང་ཤག་མཐེ་བོ་བཏང་ནས་ཡག་པོ་བྱུང་ཤག་གསུང་མཁན་དེ་འདྲ་འདུག་ལོ། དེ་རིང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ཡོད་པའི་བོད་མི་རྣམས་ནས་ཀྱང་འབྲེལ་ཡོད་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱི་མདུན་འདུ་འཛོམས་ཀྱིས་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་བཞིན་ཡོད་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་ཡིས་བོད་མིའི་རང་དབང་སྒེར་ལངས་ཉིན་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དང་། ཨ་རིའི་གྲོས་ཚོགས་གོང་མར་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་ཞིག་གིས་བོད་མིའི་རང་དབང་སྒེར་ལངས་ཐེངས་59པ་དྲན་གསོ་ཞུ་ཆེད་གྲོས་འཆར་ཞིག་ངོ་སྤྲོད་གནང་ཡོད་པའི་སྐོར་སྣ་ཡང་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བའི་གསར་འགྱུར། སྤྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཐེངས་59པའི་ཉིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་ཡིས་དུས་དྲན་སྲུང་བརྩི་ཞུ་ཆེད་དམིགས་བསལ་བསྒྲགས་གཏམ་སྤེལ་བའི་ནང་། ང་ཚོའི་དཔལ་འབྱོར་ཁེ་ཕན་གྱི་དོན་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་སྐད་ཆ་མ་ཤོད་པ་ཡིན་ན། ང་ཚོ་འཛམ་བུ་གླིང་གི་ས་གནས་གཞན་གང་དུའང་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་རྒྱུའི་བཟང་སྤྱོད་ཀྱི་འགན་དབང་ཤོར་གྱི་ཡོད་ཅེས་གསུངས་འདུག། བསྒྲགས་གཏམ་ནང་ལྕམ་ནན་སི་པེ་ལོ་སི་ཡིས་མི་ལོ་60ཙམ་གྱི་སྔོན་ལ་བོད་མི་ཚོས་བཙན་གནོན་དང་དྲག་གནོན་ལ་ཁ་གཏད་ལངས་ཡོད། དད་པ་ཆེ་ཞིང་ཆེ་མཐོང་ལྡན་པའི་ཐོག་བོད་མི་ཚོས་རང་གི་གནས་སྟངས་ཁྱབ་བསྒྲགས་བྱས་པར་བརྟེན། འཛམ་གླིང་བྱིངས་ཀྱིས་ཁོང་ཚོའི་སྐད་གསང་མཐོ་བའི་རང་དབང་དང་དྲང་བདེན་གྱི་འབོད་སྒྲ་དེ་ཐོས་པ་རེད་ཅེས་བཀོད་ཡོད་ལ། མུ་མཐུད་དུ། 2008ལོའི་ཟླ་བ་3པར་བོད་མི་མང་གིས་རང་གི་ཆོས་དང་རིག་གནས་ཉམས་ལེན་བྱས་པའི་རྐྱེན་གྱིས་འཇིགས་སྣང་ཆེན་པོའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་དེ། སླར་ཡང་ཞི་བའི་ངོ་རྒོལ་གྱི་ལམ་ནས་གསལ་པོ་བཟོས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྐྱོ་པོར་མུ་མཐུད་གནས་ཡོད་པ་དེ། དེ་རིང་འཛམ་བུ་གླིང་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དཀའ་ངལ་སེལ་རྒྱུ་ལྷག་བསྡད་ཡོད། བོད་པའི་སྐྱེས་པ་དང་བུད་མེད་ཕྲུ་གུ་བཅས་པ་བོད་མི་ཚང་མར་རང་གི་གཅེས་ནོར་རིག་གཞུང་ལོངས་སུ་སྤྱོད་ཐུབ་པ་དང་། རང་གི་སྐད་ཡིག་སྦྱོང་ཐུབ་པ། རང་དབང་ངང་ཆོས་བྱེད་ཐུབ་པ། ཆེ་མཐོང་དང་གུས་ཞབས་འོས་འབབ་ཡོད་པ་བཞིན་མ་ཐོབ་བར་དུ། རང་དབང་ལ་དགའ་མཁན་གྱི་མི་མང་ཚང་མས་མུ་མཐུད་ནས་བོད་ཀྱི་དོན་དུ་སྐད་ཆ་བཤད་དགོས་པ་ཡིན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་དང་བོད་མི་མང་གི་ཟད་མཐའ་མེད་པའི་དད་སེམས་ནས་སྐུལ་སློང་ལེན་ཏེ། ང་ཚོས་མཉམ་དུ་མདུན་སྐྱོད་བྱེད་དགོས་ལ། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུ་དང་། བོད་མི་མང་གི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་རྣམས་ཆ་ཚང་བ་དུས་ནམ་ཡང་སྲུང་སྐྱོབ་ཡོང་ཆེད་ང་ཚོས་བསྐྱར་དུ་ནུས་ཤུགས་འདོན་དགོས་ཞེས་གསུངས་འདུག། བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30འཁོར་བའི་དུས་དྲན་མཛད་སྒོར་ཡང་ལྕམ་ནན་སི་པེ་ལོ་སི་ཡིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་ཡོད་པ་དང་། ལྕམ་ནན་སི་པེ་ལོ་སི་ནི་གོང་ས་མཆོག་དང་བོད་མི་མང་གི་གྲོགས་པོ་ཞིག་ཡིན་པ་རེད། དེའི་རིང་ཨ་རིའི་གྲོས་ཚོགས་གོང་མ་སེ་ནེད་རུ་བོད་མིའི་རང་དབང་སྒེར་ལངས་ཐེངས་59པ་དྲན་གསོ་ཞུ་ཆེད། མངའ་སྡེ་ཝར་མོན་གྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་པེ་ཊི་རིག་ལེ་ཧི་ཡིས་གྲོས་འཆར་ཞིག་ངོ་སྤྲོད་གནང་བ་བརྒྱུད། བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་བསྐྱར་དུ་བྱས་ཡོད་པ་དང་། གཞན་ཡང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པ་ནན་བཤད་བྱས་འདུག། གྲོས་ཚོགས་ནང་འདོན་པའི་གྲོས་འཆར་ནང་། མ་འོངས་པར་ཕེབས་རྒྱུའི་༸གོང་ས་སྐུ་ཕྲེང་15པ་མཚོན། བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་དང་བསྐོ་འཇོག་བྱེད་རྒྱུའི་གནད་དོན་ནི། བོད་བརྒྱུད་ནང་བསྟན་གྱི་ཆོས་དད་ཀྱི་སྤྱི་ཚོགས་ཁོ་ནས་ཐག་གཅོད་བྱེད་རྒྱུ་ནི། ཁ་བྲལ་ཐབས་མེད་པའི་ཆོས་དད་རང་དབང་གཞིར་བཟུང་ཡིན་པ་དང་། གྲོས་འཆར་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་2002ལོའི་བོད་མིའི་སྲིད་བྱུས་ཁྲིམས་ཡིག་གམ་དབྱིན་སྐད་ནང་Tibetan Policy Act of 2002ཞེས་པ་དེ་ལག་བསྟར་ཆ་ཚང་གནང་དགོས་ཞེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་པེ་ཊི་རིག་ལེ་ཧི་ནི་བོད་དོན་རྒྱབ་སྐྱོར་བ་རྙིང་གྲས་ཤིག་ཆགས་ཡོད་པ་དང་། ད་དུང་གྲོས་འཆར་ནང་རྒྱ་ནག་ཏུ་ཆེད་གཏོང་གནང་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་17ཉིན་ཉེས་མེད་བཀག་ཉར་བྱས་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཐུག་འཕྲད་བྱེད་དགོས་པ། ཡང་ན་ཡང་སྲིད་མཆོག་གང་དུ་བཞུགས་པ་དང་བདེ་ཐང་གི་གནས་ཚུལ་གཏན་འཁེལ་བ་ཞིག་གནང་དགོས་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་བོད་ཀྱི་རྒྱལ་ས་ལྷ་སར་ཨ་མི་རི་ཀའི་གཞུང་གི་ལས་ཁུངས་ཤིག་གསར་འཛུགས་བྱས་པ་བརྒྱུད། ཧི་མ་ལ་ཡའི་མངའ་ཁུལ་གྱི་ཆབ་སྲིད་དང་དཔལ་འབྱོར། རིག་གཞུང་ཡར་རྒྱས་ཀྱི་གནས་སྟངས་ལ་ཨ་མི་རི་ཀས་བྱ་ར་བྱེད་དགོས་ཞེས་གྲོས་འཆར་ནང་འཁོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞིའི་གནད་དོན་འདིའི་ཐོག་ལ་ལོ་མང་རིང་ལ་འཁོན་འཛིན་དང་རྩོད་གཞི་ཆེན་པོ་བྱུང་བའི་རྗེས་སུ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་བཀའ་མོལ་གནང་རྒྱུའི་གནས་ཚུལ་ཞིག་གསལ་བསྒྲགས་བྱས་པ་དེ་ལ་སྤྱི་ཡོངས་ཀྱི་ཐོག་ནས་དགའ་བསུ་ཞུས་ཡོད་ཀྱང་། དེ་ཆེས་མཐོའི་འགོ་ཁྲིད་ཀྱི་མཇལ་འཕྲད་འདི་ཡིས་དེང་སྐབས་འཛམ་གླིང་གི་ནང་ལ་ཆེས་བཙན་གནོན་གདུག་རྩུབ་ཅན་གྱི་སྲིད་གཞུང་ཁག་གི་གྲས་བྱང་ཀོ་རི་ཡའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་གནས་ཚུལ་ཁ་གསལ་མེད་པ་རེད། རེས་གཟའ་པ་སངས་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་ཐོ་མཱས་ཨོ་ཇ་ཨུ་ཏན་ཏན་ཡིས། ད་རེས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་མཇལ་འཕྲད་གནང་རྒྱུའི་གནས་ཚུལ་འདིའི་ཐོག་གོ་སྐབས་བཟུང་ནས། བྱང་ཀོ་རི་ཡའི་སྲིད་གཞུང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་མཉམ་དུ་གྲོས་མོལ་ཞིག་འགོ་འཛུགས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དམིགས་བསལ་དྲི་ཞིབ་ལྷན་ཚོགས་ཀྱིས་ཕྱི་ལོ་2014་ལོ་ལ་ལས་དོན་སྙན་ཐོ་ཞིག་བཏོན་པ་དེའི་ནང་། བྱང་ཀོ་རི་ཡའི་སྲིད་གཞུང་གིས་མི་ལྐོག་གསོད་བྱེད་པ་དང་། མི་མང་བྲན་གཡོག་བཀོལ་སྤྱོད་བྱེད་པ་དང་། སྡུག་སྦྱོང་མནར་གཅོད་དང་བཙོན་འཇུག་བཙན་གཡེམ་སོགས་འགྲོ་བ་མི་རིགས་ཀྱི་བཟང་སྤྱོད་དང་ཕྱོགས་འགལ་གྱི་ནག་ཉེས་ཚབས་ཆེ་བྱས་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་བྱས་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་མོ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་སྒྲིག་འཛུགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་འབོད་སྐུལ་གྱི་སྙན་ཞུ་ཞིག་ཕུལ་བ་དེའི་ནང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཛིན་མི་སྣ་ཁག་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚང་མས། བྱང་ཀོ་རི་ཡའི་མི་མང་གི་དཀའ་སྡུག་གནས་སྟངས་དེ་སེལ་ཐབས་སུ་བྱང་ཀོ་རི་ཡའི་སྲིད་གཞུང་གི་ཐོག་ལ་དོན་དངོས་ཀྱི་འགྱུར་བ་ཞིག་གཏོང་རྒྱུར་གནོན་ཤུགས་མུ་མཐུད་ནས་སྤྲོད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་ཟེར་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་ད་གཟའ་འཁོར་འདིའི་འགོ་སྟོད་དུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་ཐོག་ནས་ཉིན་གྲངས་གཉིས་ཀྱི་རིང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོར་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་རེད། བྱས་ཙང་དེའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་མགྲོན་འབོད་ཞུ་བའི་སྐུ་མགྲོན་དེ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་བོད་རང་བཙན་ཆེད་སློབ་ཕྲུག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཡིན། རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་ལགས། ཐུགས་རྗེ་གནང་། རྡོ་རྗེ་ལགས། ད་སྤྱི་ཟླ་3་པ་འདི་གི་ད་ཚེས་4་ཉིན་མོ་འདི་ད་སྔ་དྲོའི་གི་ཅིག་དེ་བ་སྦྱོང་བརྡར་བྱས། དེ་ནས་ཚེས་5་དང་6་ཉི་མ་གཉིས་ཀྱི་རིང་ལ་ཡ་ད་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་དེ་རྒྱལ་ས་ཝ་ཤིང་ཊོན་ནང་སྤེལ་གནང་བ་རེད། བྱས་ཙང་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ད་བོད་མི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པ་100་ལྷག་ཙམ་ཞིག་འདུག་དེའི་ནང་ལ་ང་རང་ཚོ་ཕེབས་བྱས་ནས་ཡོད་རེད། བྱས་ཙང་རྣམ་པ་ཚོས་ཀྱི་ད་ལོའི་ཞུ་སྐུལ་གྱི་ཉིན་མོ་དེ་ཚོ་ད་ཉི་མ་གཉིས་ནང་ལ་ག་རེ་ག་རེ་གནང་པའི་འདི་གས་དེ་ཡ་ག་ལ་གང་འཚམ་ཅིག་ང་ཚོ་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་གི་ཡིན། ལགས་འོང་། ད་ད་ལོའི་གི་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་ད་ང་ཚོའི་གི་གྲོས་ཚོགས་འཐུས་མི་ཨ་རི་གི་གྲོས་ཚོགས་གོང་འོག་འཐུས་མི་ཐུག་པ་སྐབས་སུ་ལ་གཙོ་བོ་ང་རང་ཚོའི་གི་ཞུ་གཏུག་བྱེད་ཡ་དོན་ཚན་བཞི་ཆགས་བསྡད་ཀྱི་འདུག་དང་པོ་འདི་ད་ད་ལྟ་དབྱིན་སྐད་ཐོག་ལ་reciprocal access to Tibet ལབ་ཡོད་རེད་བ། ད་འདི་ད་ལྟ་དེ་གི་གྲོས་ཚོགས་ད་ཡ་ཅིག་གྲོས་འཆར་ཅིག་ཆགས་བསྡད་ཀྱི་ཡོད་རེད། གྲོས་འཆར་འདི་གི་ད་ཨང་གྲངས་འདི་1872། ད་འདི་ག་རེ་ཞུ་དགོས་རེད་ཟེར་བ་ན། ད་ལྟ་བོད་ནང་ལོགས་ལ་དམ་དྲག་ཆེན་པོ་ཞེ་དྲག་རེད། ཕྱི་ལོགས་ནས་ད་ཡུལ་སྐོར་སྤྲོ་འཆམ་པ་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དཔོན་རིགས་ཁག་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཡང་ ཨ་ནི་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་ལ་ཨ་ནི་ནང་ལོགས་ལ་ལྟ་སྐོར་འགྲོ་ཡའི་ཆེད་དུ་ཨ་ནི་གཟིགས་སྐོར་ཆེད་དུ་ཨ་ནི་ཅིག་རེ་སྐུལ་རབ་དང་རིམ་པ་ཞུས་པ་དེ་ཡིན་ན་ཁོ་རང་ཚོ་གི་ཆོག་མཆན་བཏང་གི་ཡོད་མ་རེད། ཡིན་ན་ཡང་ད་ཨ་མི་རི་ཀ་འདྲ་བོ་ཆ་བཞག་པ་ཡིན་ན། རྒྱལ་ཁབ་དམངས་གཙོའི་གི་རང་དབང་གི་རྒྱལ་ཁབ་ཅིག་ཡིན་དུས་ཨ་ནི་ཕྱི་ལོགས་ནས་ད་རྒྱ་ནག་ནས་རེད། འཛམ་བུ་གླིང་ནས་ད་མི་ཡོང་བ་སྐབས་སུ་སློབ་ཕྲུག་རེད། སློབ་སྦྱོང་བྱེད་མཁན་རེད། ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཡར་སླེབས་ཐུབ་ཀྱི་ཡོད་རེད་བ། ཡིན་ནའི་དེའི་གི་གཅིག་མཚུངས་ཀྱི་ཐོབ་ཐང་དེ་ཨ་རི་གི་ཨ་ནི་མི་སེར་ལ་དགོས་ཡོད་རེད། ཨ་ནི་དེ་སོང་ཙང་ད་འདིའི་ཐོབ་ཐང་དེ་རག་གི་མེད་དུས་ད་ལྟ་གྲོས་འཆར་འདིའི་འོག་ལ་ད་འདི་ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་ཨ་ནི་གྲོས་ཚོགས་འཐུས་མི་144གིས་ད་ལྟ་རྒྱབ་སྐྱོར་ཐོབ་ཡོད་རེད། ད་རིང་ང་ཚོ་གྲོས་འཆར་འདིའི་བརྒྱུད་ནས་ཨ་འདི་གྲོས་གང་མང་མང་རྒྱབ་སྐྱོར་ཐོབ་པའི་ཐོག་ནས་གལ་སྲིད་འདི་ཁྲིམས་བཟོ་ཐུབ་པ་ཡིན་ན་ཨ་ད་ལྟ་རྒྱ་ནག་གི་ད་ལྟ་གཞུང་ནང་ལོགས་ལ་ད་ལྟའི་ཆ་ལ་ཨ་ནི་བོད་ནང་ལོགས་ལ་དམ་དྲག་བྱེད་མཁན་གྱི་དེ་འདྲའི་གི་སྲིད་ཇུས་ལག་བསྟར་བྱེད་མཁན་ཨ་ནི་ལས་བྱེད་རེད། དཔོན་རིགས་ཁག་དམག་མི་ཁག་ཁོང་ཚོ་ཨ་མི་རི་ཀ་ལ་ཚུར་ཡོང་མ་ཆོག་པའི་གི་དེ་འདྲའི་གི་ཨ་ནི་དམ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ད་ལྟའི་ཆ་ལ་ང་ཚོ་དེ་ཞུ་གཏུག་བྱས་པ་སྐབས་སུ་ལ་ད་མང་ཆེ་ཅིག་ད་ད་ལྟ་ཨ་རི་ནང་ལོགས་ལ་མི་སེར་ཡོད་མཁན་གྱི་བོད་པ་ཆགས་ཀྱི་ཡོད་རེད། དེ་ཁོང་ཚོ་ཡང་བོད་ནང་ལོགས་ལ་འགྲོ་མ་ཐུབ་པ་དང་ནང་མི་ཐུག་འཕྲད་བྱེད་མ་ཐུབ་པ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་དུས་ཨ་ནི་འདིའི་གི་ཨ་ནི་གྲོས་འཆར་བརྒྱུད་ནས་ཨ་ནི་ཨ་མི་རི་ཀ་གི་ད་ལྟ་གཞུང་གིས་ཨ་ནི་འདུག་རྒྱབ་སྐྱོར་གནང་དགོས་ཀྱི་འདུག་ལབ་ནས་ཨང་དང་པོ་དེ་འདི་རེད། དེ་ནས་ཨང་ཀི་གཉིས་པ་དེ་ད་ད་ལྟའི་ཆ་ལ་བོད་ཀྱི་ཆེད་དུ་ཨ་ནི་དམིགས་བསལ་འབྲེལ་མཐུད་པ་ཅིག་ད་དུང་ཡང་དུ་བསྐོས་ཐུབ་ཡོད་མ་རེད། ཨ་ནི་ཨ་མི་རི་ཀ་གཞུང་གི་ཐོག་ནས་ཨ་ནི་བོད་ཆེད་དུ་ད་ལྟ་བར་དུ་ཨ་ནི་གྲོས་ཚོགས་ནང་གྲོས་ཚོགས་རེད། ད་ག་ནང་གཞུང་ནང་ལོགས་ལ་ཨ་ནི་ཆབ་སྲིད་ངོས་ནས་ཅིག་འདྲ་མཉམ་གྱི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་ཀྱི་ཡོད་རེད། དེ་སྔ་བོད་ཀྱི་དམིགས་བསལ་སྐུ་ཚབ་ཅིག་བསྐོས་ཡོད་རེད། ཡིན་ན་འདི་ད་ལྟའི་ཆ་ནས་བསྐོས་མ་ཐུབ་འདུག་ཨ་ནི་གྲོས་ཚོགས་བརྒྱུད་ནས་ཨ་ནི་ད་ལྟ་གཞུང་ལ་དམིགས་བསལ་གནོན་ཤུགས་ཤིག་སྤྲད་དེ་ཛ་དྲག་ཆགས་བསྡད་ཀྱི་འདུག་ང་ཚོ་གི་གྲོས་གཅིག་དེ་ནི་ད་དོན་ཚན་གསུམ་པ་དེ་ད་བོད་ནང་དུ་ད་ནང་བཞིན་ཆབ་སྲིད་བཙོན་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ལན་གྱི་ཨ་ནི་དམིགས་བསལ་དགོས་འདུན་ནང་ལོགས་ལ་ད་གསལ་སྟོན་བྱས་འདུག་པ་དེ་ད་ཆབ་སྲིད་བཙོན་པ་ཨ་ནི་པཎ་ཆེན་རིན་པོ་ཆེ་དང་བཀྲ་ཤིས་དབང་ཕྱུག་ཞའོ་ཅང་གཙོས་པའི་ཨ་ནི་ཆབ་སྲིད་བཙོན་པ་བདུན་བརྒྱད་ཅིག་ང་ཚོ་མིང་བཏོན་བྱས་ཨ་ནི་ད་ལྟ་ཁོ་རང་ཚོའི་ཆེད་དུ་དམིགས་བསལ་ད་ལྟ་ད་དོ་སྣང་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་ལ་ཁོ་རང་ཚོ་གློད་གྲོལ་ཡོང་ཐབས་ཆེད་དུ་ཨ་ནི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་འདུག་ད་ནི་ཞུ་དགོས། དེ་ད་མཐའ་མ་འདི་ལ་ད་ད་ལྟའི་ཆ་ལ་ཨ་རིའི་གཞུང་གི་ངོས་ནས་ཨ་ནི་བོད་དོན་ཆེད་དུ་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་དཔལ་འབྱོར་གྱི་ཆ་ནས་ད་ཅིག་ཆབ་སྲིད་བཙོན་པའི་གི་གནས་སྟངས་རེད། དེ་ག་ནང་བཞིན་སློབ་གྲྭ་རེད། སྨན་ཁང་རེད། དེ་ག་ནང་བཞིན་ད་ང་དཔེ་མཚོན་ཞུ་བ་ན་ད་ལྟ་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ད་འདི་ཚོ་ཚང་མ་ཅིག་ཨ་རི་གི་ཕྱི་འབྲེལ་གྱི་སྲིད་བྱུས་ནང་ལོགས་ལ་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ཨ་ནི་སྲུང་སྐྱོབ་ཆེད་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་འདུ་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཕྱག་ལས་མང་པོ་གནང་བསྡད་ཀྱི་ཡོད་རེད། དེ་སོང་ཙང་བོད་དོན་ཆེད་དུ་ཡང་དེ་འདྲའི་གི་ཨ་ནི་རྒྱབ་སྐྱོར་མང་པོ་གནང་བསྡད་ཀྱི་ཡོད་རེད། ཨ་ནི་འདི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་འདུག་ཟེར་ནས་ད་གཙོ་བོ་དེ་འདྲའི་གི་དགོས་འདུན་ཅིག་ང་ཚོ་གཞི་ཐོབ་པའི་ཐོག་ནས་ཨ་ནི་ད་ལྟ་ཉི་མ་གཉིས་དེ་ནང་ལོགས་ལ་ད་གི་ཕལ་ཆེར་ལས་ཁུངས་ངས་ཤེས་རྟོགས་བྱས་པ་ན་70ལྷག་ནང་ལོགས་ལ་འདུག་ཅིག་དེ་འགྲོ་ཡ་འདུག་གོ་སྐབས་བྱུང་། ང་རང་མཉམ་དུ་ལ་ད་ལྟ་མེ་ས་ཆུ་སེ་ཊི་དང་ད་ལྟ་ཀེ་ནེ་ཊི་ཀེ་ཊི་གི་རུ་ཁག་མཉམ་དུ་འགྲོ་བྱས་ཨ་ནི་ལས་ཁུངས་བདུན་ལྷག་གི་ནང་ལོགས་ལ་ཞུ་གཏུག་བྱེད་ཡ་གི་གོ་སྐབས་རག་སོང་ལགས། ལགས་ལགས་སེ། རྣམ་པ་ཚོས་ད་གཅིག་ནས་གྲོས་ཚོགས་འཐུས་མི་ཚོའི་གི་ལས་ཁུངས་ལ་ཡ་ཆེད་མངགས་ཕར་ངོ་བཅར་ཞུ་དུས། གྲོས་ཚོགས་འཐུས་མི་འགའ་ཤས་ཐུག་གི་ཡོད་རེད། ལྷག་པར་དུ་ཡང་ད་གྲོས་ཚོགས་འཐུས་མི་རང་མ་ཐུབ་ཡིན་ནའི། ནམ་རྒྱུན་ནས་ཨ་ནི་ཁོ་རང་ཚོའི་ཆེད་དུ་ད་ཕྱག་ལས་གནང་མཁན་ཁྲིམས་གཞི་དེ་ཚོའི་ཚིག་བརྗོད་དེ་ཚོ་གྲ་སྒྲིག་ཞུ་མཁན་ཟིན་བྲིས་སྐྱོན་མཁན་དེ་ཚོ་ལས་བྱེད་མང་པོ་ཅིག་དང་ཐུག་གི་ཡོད་རེད། བྱས་ཙང་རྣམ་པ་ཚོའི་གི་ཐུག་འཕྲད་བྱུང་བའི་གི་ཨ་ནི་གྲོས་ཚོགས་འཐུས་མི་དང་ཨ་ནི་ཁོ་རང་ཚོའི་ལས་བྱེད་ཚོས་ད་ལྟ་ང་རང་ཚོས་གསུངས་སོང་། ད་བོད་དོན་ཐོག་ལ་ཡང་ཞུ་སྐུལ་མང་པོ་ཅིག་གནང་གི་ཡོད་རེད། དེ་ཚོ་དོན་དག་རེ་རེ་བྱས་བྱས་ནས་གསུང་གི་ཡོད་རེད། དེ་ཚོའི་ཐོག་ལ་མཁྱེན་རྒྱ་རབ་ག་ཚོད་འདུག་ད་ག་ནང་བཞིན་རྣམ་པ་ཚོས་ཞུ་དུས་ཨ་ནི་དོ་ཁུར་ག་འདྲ་རབ་གནང་གི་འདུག་ལགས། ང་ཚོ་ད་ལྟ་མེ་ས་ཆུ་སེ་ཊི་དང་ད་ག་ནང་བཞིན་ཀེ་ནེ་ཊི་ཀེ་ཊི་གི་ད་ང་ཚོའི་གི་ད་ལྟ་མཉམ་དུ་ད་ལྟ་ཁྱབ་ཁོངས་འདིའི་ནང་ལོགས་ལ་ང་ཚོ་ལས་ཁུངས་འདི་ཡིན་པས། རང་ད་ལྟ་འདི་ད་ལྟ་ཀོང་གྷི་རེ་སི་མེན་ཁོ་རང་ད་བོད་དོན་ཆེད་དུ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་ཆགས་བསྡད་འདུག་ད་ལྟའི་ཆ་ལ་ད་ལྟ་ང་ཚོ་དགོས་འདུན་དང་པོ་འདི་ཨ་ནི་གྲོས་ཚོགས་ནང་ལོགས་ལ་མར་བཏོན་གནང་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་མཉམ་དུ་ཐུག་འཕྲད་བྱེད་པའི་སྐབས་སུ་ལ་དངོས་གནས་ཁོ་རང་དགའ་བོ་བྱས་སོང་། ད་ག་ནང་བཞིན་ང་ཚོ་མཉམ་དུ་ལ་ད་ཤུགས་ཆེ་ད་ལྟ་བྷོ་སི་ཊོན་དང་ད་ག་ནང་བཞིན་ཨེ་ནས་ཁོ་རང་ཚོ་ས་གནས་མི་མང་ལ་ཡོད་དུས་ས་གནས་ཀྱི་དཔོན་རིགས་ཡོད་དུས་ཅིག་ཐུག་འཕྲད་བྱས་རེད། དེ་ནང་བཞིན་ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ང་ཚོ་ད་ལྟ་གྲོས་ཆོད་བཏོན་པ་ཙམ་མ་ཡིན་པ་བོད་དོན་ཆེད་དུ་དམིགས་བསལ་ཨ་ནི་ཁོ་རང་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་སྐར་མ་40ལྷག་ཅིག་རིང་ལ་ཨ་ནི་ཕར་ཚུར་གྲོས་བྱས་རྣམ་པ་མ་འདྲ་བ་བྱེད་དགོས་ཀྱི་འདུག་རྒྱ་ནག་གི་ཐོག་ནས་ད་ལྟའི་ཆ་ལ་དམ་དྲག་ཤུགས་ཆེན་པོ་ཡོང་བའི་སྐབས་སུ་ལ་གཞུང་གི་ངོས་ནས་ག་འདྲ་བྱེད་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ཁོ་རང་བཀའ་མོལ་ཤུགས་ཆེན་པོ་ཞུ་གནང་སོང་། ང་ཚོའི་ངོས་ནས་ཁོ་རང་ལ་ཐུགས་རྗེ་གནང་ཞུ་བའི་སྐབས་སུ་ལ་ཁོ་རང་ངོས་ནས་ཨ་ནི་ཁོ་རང་གི་རེ་བ་ཞུ་ཡ་ལ་ང་རང་ཚོ་ངོས་ད་རུང་ཤུགས་ཆེ་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་རེད། ཁོ་རང་གཙོས་པའི་ཚང་མ་ལ་ང་ཚོས་ཀྱི་ཨ་ནི་ག་ཚོད་རེད། གནོན་ཤུགས་ཟེར་ན་རེད། ད་ག་ནང་བཞིན་འབོད་སྐུལ་ཤུགས་ཆེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་འདྲའི་ཁོ་རང་གིས་གསུང་གི་འདུག་ཨ་ནི་དེ་དང་མཉམ་དུ་ད་ཨ་རིའི་ནང་ལོགས་ལ་ད་ལྟའི་ཆ་ལ་ཡིན་ན་ ཅིག་ང་ཚོ་ད་ལྟ་གྲོས་འཆར་ནང་ལོགས་ཡོད་མ་རེད་དེ། ད་ལྟ་ཀོན་ཕུ་ཤི་ཡས་ཨིན་སི་ཊི་ཊུཊ་ལབ་ན་ད་ཀོང་ཙི་གི་ད་ལྟ་ལྟེ་གནས་ཀྱི་འདུག་ཅིག་ད་ཡང་ཨ་རིའི་ནང་ལོགས་ཀྱི་མཐོ་སློབ་ཁག་ནང་ལོགས་ལ་ཡང་བོད་དོན་དང་དེ་ག་ནང་བཞིན་དམངས་གཙོ་དང་དེ་འདྲའི་ཐོག་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་མཁྱེན་གྱི་འདུག་དེའི་ཐོག་ལ་ཁོ་རང་གིས་དམིགས་བསལ་དོ་སྣང་བྱས་ཏེ་ད་ང་ཚོ་ཕ་གིའི་བོ་སི་ཊོན་ནས་མི་སླེབས་ཡོད་ཙང་ད་ལྟའི་ཆ་ལ་བོ་སི་ཊོན་ལ་ད་ལྟ་ང་ཚོ་སློབ་ཕྲུག་ཚོགས་པ་ཕ་རན་སི་སློབ་ཕྲུག་ཚོགས་པའི་གི་ད་ལྟ་འདིའི་ཐོག་ལ་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད་རེད། སོང་ཙང་ཁོ་རང་གི་གནས་སྟངས་འདི་ཐོག་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་དེ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་འདི་ཐོག་ལ་ཨ་ནི་གླེང་སློང་བྱས་བསྡད་ཀྱི་ཡོད་རེད། དེ་ཨ་ནི་ཅིག་ཁོ་ཡང་ད་ལྟ་ང་ཚོ་ཞུ་གཏུག་ཙམ་མ་ཡིན་པ་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་དངོས་གནས་ཐུགས་ཁུར་ཆེན་པོ་བཞེས་སོང་། དེ་ད་ང་ཚོ་ཆེ་གཞན་པ་ཁག་གལ་ཆེན་པོ་རེད། ཨ་ནི་ད་ལྟ་ང་ཚོའི་ད་གོང་དུ་ཡང་བསྐྱར་གསུང་རོགས་ལ་ག་རེ་ཟེར་ན། དེ་རིང་ནིའུ་ཡོག་གནམ་གཤིས་ཡག་པོ་མེད་པ་བྱས་གངས་བབས་ཀྱི་ཡོད་ཙང་ཡིན་པ་འདྲ། ཁྱེད་རང་གི་གསུང་དེ་པ་ར་པ་ར་ལ་ཕར་བརླག་འགྲོ་ངེས་རབས་ཅིག་འདུག་ད་ལྟ་གསུངས་པ་དེ་ཡང་བསྐྱར་གསུང་རོགས་གནང་། ལགས་འོང་། ད་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ད་ད་ལྟ་ཁོ་རང་ཀོང་གྷི་རེ་སི་མེན་ཇིམ་མེག་གྷོ་ཝན་ཐུག་ས་རེད། དེ་ནས་ད་ང་ཚོ་ད་ལྟ་ལས་བྱེད་ཁག་མང་པོ་ཞུགས་སོང་བ་རེད། གྲོས་ཚོགས་འཐུས་མི་ཐུག་པ་དེ་གལ་ཆེན་པོ་རེད། དེ་ནང་བཞིན་ད་ཁོང་ཚོ་ལ་ལས་ཀ་བྱས་ད་ཨ་རི་གི་གྲོས་ཚོགས་འཐུས་མི་ཆ་བཞག་པ་ཡིན་ན་ཨ་རི་གི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ད་འདི་འདྲའི་གི་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་འདུག་དེའི་ནང་ལོགས་ལ་ད་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཁ་སང་ལས་བྱེད་ཐུག་པ་སྐབས་སུ་ལ་ཁ་ཤས་ལས་བྱེད་སྔས་མ་ང་ཚོ་ཐུག་མྱོང་བ་དང་ཁོ་རང་ཚོ་ལམ་སང་ཤེས་ཀྱི་འདུག་ཁོ་རང་ཚོ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཁོང་ཚོའི་ངོས་ནས་ད་རུང་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་གསུང་གི་འདུག་ཁ་ཤས་ད་ལྟ་ལས་བྱེད་གསར་པ་བྱས་བོད་དོན་གྱི་ད་ལྟ་ཆེད་དུ་ད་ང་ཚོ་ཞུ་གཏུག་བྱས་པ་དང་བོད་མི་ཐུག་པ་ཐེངས་མ་དང་པོ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་ལ་ཡང་ཅིག་ད་ལྟ་ང་ཚོ་དགོས་འདུན་འདི་ཙམ་མ་ཡིན་པ་ཨ་ནི་བོད་ཀྱི་འཐབ་རྩོད་ཐོག་ལ་ད་ལྟའི་ཆ་ལ་ད་ལོ་ངོ་60་ལྷག་ཟིན་པ་ར་ཞི་བའི་གི་འཐབ་རྩོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་སྣེ་ཁྲིད་པའི་ཐོག་ནས་འཛམ་བུ་གླིང་ལ་ད་དུ་ཅིག་ང་ཚོ་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་ཞི་བདེ་དང་བསྐྲུན་ཡ་དང་དེ་འདྲའི་ཆེད་དུ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་ད་ལྟའི་ཆ་ལ་རྒྱ་ནག་གི་ཨ་ནི་བྱེད་སྟངས་འདིའི་ཐོག་ལ་ཨ་རིའི་ངོས་ནས་ཨ་ནི་ཅིག་གི་རང་དབང་དང་དམངས་གཙོ་དང་ཨ་ནི་ཨ་རི་གི་ལུང་པའི་གི་སོ་སོ་གི་ད་གཞི་རྩའི་གི་གཞི་རྟེན་བྱེད་ས་གི་ད་སྲིད་ཇུས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་དོ་སྣང་བྱེད་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་དགོས་འདུག་ད་ནི་ང་ཚོ་ཕར་ཚུར་གྲོས་བསྡུར་ཡག་པོ་བྱུང་སོང་། ཨ་ནི་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་ལས་བྱེད་ཕལ་ཆེར་ང་ཚོ་ཐུག་ས་ཆ་ཚང་གི་ཆུ་ཚོད་ཕྱེད་ཀ་ལྷག་ཅིག་ང་ཚོ་སྐད་ཆ་བཤད་ཡ་གི་ཨ་ནི་གོ་སྐབས་དཔེ་ཡག་པོ་བྱུང་སོང་ལགས། ལགས་ལགས་སེ། ཨ་ནི་ད་རྡོ་རྗེ་ཚེ་བརྟན་ལགས་ད་རིང་ཕེབས་པའི་སྐབས་ལ་ཡ་གཟིགས་གནང་ཡོད་རེད། དེ་འདྲས་ཅིག་ཞུ་གཏུག་ལ་ཡ་བཅར་མཁན་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་འགའ་ཤས་ཅིག་ནི་ད་ལོ་ལྟར་ཕེབས་བཞུགས་མཁན་རབ་ཅིག་ཡོད་རེད། ཡང་འགའ་ཤས་ཅིག་གསར་པ་རེད། བྱས་ཙང་ད་དེ་རིང་ང་ཚོའི་གཞོན་སྐྱེས་ལས་རིམ་འདིའི་ཐོག་ལ་ཡ་ཁྱེད་རང་གི་གཟིགས་ཚུལ་ནང་ལ་ཨ་ནི་ད་ལྟ་ཅིག་གི་ཞུ་སྐུལ་དེ་ཚོའི་ནང་ལ་ཞུགས་མཁན་ཨ་ནི་ན་གཞོན་ཚོའི་གི་གནང་ཕྱོགས་རུ་ག་འདྲས་འདུག་གས། ཁོ་རང་ཚོའི་ད་ཞུ་གཏུག་དེ་ཚོའི་ནང་ལ་ཞུགས་སྟངས་ཀྱི་ལ་གཟིགས་བྱས་བྱས་ནི་གང་ཐོག་ཡར་རྒྱས་བཏང་ཡ་རུ་ག་རེ་འདུག་གས། ཡང་བསྔགས་བརྗོད་གནང་དགོས་ཡ་ག་རེ་འདུག་གས། ད་ལྟའི་ཆ་ལ་ཕལ་ཆེར་ང་དེ་ད་ཨ་རིའི་ནང་ལོགས་ལ་ཞུ་གཏུག་དེ་ད་ལྟའི་གི་དུས་མི་མང་པོ་ཚོགས་བྱས་ཞུ་གཏུག་བྱས་ཀྱི་ཉམས་མྱོང་དེ་ཐེངས་མ་དང་པོ་ཡིན། ད་ལན་བཅར་དགོས་པའི་གཙོ་བོ་དེ་ཨ་ནི་ཅིག་ཞུ་གཏུག་བྱས་ཙམ་མ་ཡིན་པ་ཨ་ནི་དེ་མི་མང་པོ་ཅིག་གི་དང་བླངས་ངོས་ནས་ཕེབས་ཀྱི་ཡོད་རེད། ཁོ་ཚོ་ཐུགས་རྗེ་ཡིན་མེད་པ་དེ་ཁོ་ཚོ་བ་ཚོགས་པའི་གོ་སྐབས་ཆེད་དུ་མ་བཅར་བའི་ང་ཚོ་ད་ལྟ་ལས་ཀ་བྱེད་ས་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་གཞིས་སྐྱེས་དང་སློབ་ཕྲུག་གི་ཚོགས་པ་ཆགས་འདུག་ཁོ་ཚོ་མཉམ་དུ་འབྲེལ་བ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟའི་གི་ཞུ་གཏུག་གི་ལས་རིམ་ནང་ལོགས་ལ་ད་ཕལ་ཆེར་མང་ཆེ་འགྲོ་ཅིག་གཞོན་སྐྱེས་ཆགས་བསྡད་ཀྱི་འདུག་ད་དགུང་ལོ་ཆུང་ཤོས་དེ་ལོ་14་ཡིན་ས་རེད། ད་ལོ་14་ཟེར་ན་ད་ལྟ་སློབ་གྲྭ་ནང་འགྲོ་གི་ཡོད་རེད་བ། དེ་ནང་བཞིན་སློབ་གྲྭ་ནང་ལོགས་ལ་འགྲོ་མཁན་དེ་འདྲ་འདུག་མཐོ་སློབ་ནང་ལོགས་འགྲོ་མཁན་འདུག་ད་ང་ཚོའི་གི་རུ་ཁག་དེའི་ནང་ལོགས་ལ་ད་ལྟ་མཐོ་སློབ་ནང་ལ་འགྲོ་མཁན་དེ་འདྲ་ད་ལྟ་དེ་ཨ་མི་རི་ཀ་ད་ལྟ་ཌི་སི་རང་ལ་མཐོ་སློབ་སློབ་སྦྱོང་སྦྱང་མཁན་ད་ལྟ་བུ་མོ་པད་མ་ལགས་ཡིན་བོ་སི་ཊོན་ནས་ཡིན་མཁན་ཅིག་འདུག་ད་ཁོ་ཚོ་གི་དངོས་གནས་ཅིག་ཉམས་མྱོང་ཆེན་པོ་བྱས། སྤྱིར་བཏང་གཞོན་སྐྱེས་མཐོ་སློབ་ནང་སློབ་ཕྲུག་འགྲོ་གི་འདུག་དེ་ཡིན་ན་ཡང་ཅིག་ཨ་མི་རི་ཀའི་ནང་ལོགས་ཀྱི་འགྲོ་སྟངས་དང་ཐོག་ལ་མི་ཧང་སང་ཡ་གི་ཅིག་སེམས་ཤུགས་དང་ལྷག་བསམ་ཙམ་མ་ཡིན་པ་ཤེས་ཡོན་ཐོག་ནས་རེད། ད་ག་ནང་བཞིན་ཕྱག་ལས་གནང་སྟངས་ཐོག་ལ་ཉམས་མྱོང་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་མཉམ་དུ་ཡོད་བསྡད་མཁན་དེ་ཁོ་རང་ཚོ་དང་ད་ག་ནང་བཞིན་ད་ལྟ་ངས་དོ་སྣང་བྱས་ཅིག་ལ་ཨ་ནི་གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལོགས་དང་བླངས་ཀྱི་ལས་ཀ་བྱེད་ཡ་དང་འདི་འདྲའི་གི་ཡང་གཞོན་སྐྱེས་ག་ལ་གང་འཚམ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་གཞོན་སྐྱེས་ཀྱི་དམིགས་བསལ་ད་དོ་སྣང་བྱས་བྱས་མཉམ་ཞུགས་བྱས་ཏེ་ཧང་སང་ཡ་ཡག་པོ་རེད་བསམ་གྱི་འདུག་འཐབ་རྩོད་ག་རེ་གི་ནང་ལོགས་ཡིན་ནའི་ད་མི་ཐོག་གཞོན་པའི་གི་ཨ་ནི་འགན་གང་ཐུབ་ཐུབ་འཁྱེར་བྱས་ཨ་ནི་མཉམ་ཞུགས་བྱས་ཏེ་ད་ལྟ་ནས་ད་དེ་འདྲའི་ཅིག་ཉམས་མྱོང་བསགས་ཐུབ་པ་ཡིན་ན་དེ་ནས་མ་ད་ལོ་10་15་ནང་ལོགས་ལ་དངོས་གནས་ཀྱི་ད་སོ་སོ་ལས་ཀ་བྱེད་པ་ག་འགྲོ་བ་སྐབས་སུ་ལ་དངོས་གནས་ཉམས་མྱོང་ཤུགས་ཆེན་པོ་ཅིག་དང་ཨ་ནི་ཅིག་ཚད་མཐོ་བའི་གི་ལས་ཀ་བྱེད་ཐུབ་པའི་གི་རེ་བ་འདུག་ཨ་ནི་ད་ལྟའི་ཆ་ལ་ཁོང་ཚོས་ཀྱི་དམིགས་བསལ་དོ་སྣང་འཕར་མ་ཞིག་བྱས་བྱས་ཨ་ནི་འདུག་སེ་ཡོང་གི་འདུག་འོ་འདི་ནང་བཞིན་ད་ལྟ་ང་ད་ལྟ་ཞུ་གཏུག་གི་ལས་འགུལ་འདི་མ་བྱེད་འགོ་མ་བཙུགས་གོང་ལ་ཨ་ནི་ཉི་མ་གཅིག་གོང་ལ་ད་ལྟ་ཨ་མི་རི་ཀ་གི་ད་ལྟ་མཐོ་སློབ་ད་ལྟ་American University ཡོད་རེད་བ། ད་ལྟ་ཌི་སི་ལ། དེ་ལ་ཨ་ནི་གཞོན་སྐྱེས་ཁོ་རང་ཚོའི་ཕ་གི་ད་ལྟ་སློབ་གྲྭ་སློབ་སྦྱོང་བྱེད་མཁན་ད་ལྟ་སློབ་ཕྲུག་ཚོ་རང་འགྲོ་ཡིན། ཡིན་ན་ད་ཁོང་ཚོའི་ཚོགས་མི་གི་སོ་སོ་རང་གི་མ་སྐུལ་དང་བླངས་ཀྱི་ངོས་ནས་ཨ་ནི་ གཞོན་སྐྱེས་ཀྱི་ད་ཨ་ནི་ཅིག་དམིགས་བསལ་འདུ་འཛོམས་ལ་ནི་ཅིག་གོ་སྒྲིག་ཞུས་སོང་། ད་ད་རེས་འདི་ཐེངས་མ་དང་པོ་རུ་ཅིག་ཁོ་རང་ཚོ་གསུང་གི་འདུག་རེད་བ། ད་ལན་གཞོན་སྐྱེས་མང་པོ་སླེབས་ཡོད་ཙང་ཕལ་ཆེར་གཞོན་སྐྱེས་35ལྷག་ཙམ་སླེབས་ཤག་ཨ་ནི་ང་རང་ཡང་ཕ་གིར་ཕལ་ཆེར་ཉི་མ་ཕྱེད་ཀ་འདུག་ཆ་ཚང་བསྡད་ཡ་རག་སོང་། དེ་ཚོའི་སྐབས་སུ་ལ་ཁོང་ཚོས་ཀྱི་ཅིག་གཞོན་སྐྱེས་འགན་འཁྱེར་སྟངས་རེད། གཞོན་སྐྱེས་ཀྱི་དཀའ་ངལ་རེད། དེ་ནང་བཞིན་ཨ་རིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གདོང་ལེན་བྱེད་སྟངས་རེད། དེ་འདྲའི་ཐོག་ལ་བགྲོ་གླེང་ཞུ་ཡ་དང་ཨ་ནི་ཁོ་རང་ཚོ་ནང་ལོགས་ཀྱི་ད་ལྟ་གཅིག་ལ་དེ་ནི་སྔས་མ་འགྲོ་མྱོང་མཁན་གྱི་ཨ་ནི་ཕར་ཚུར་སྦྱོང་བརྡར་སྤྲད་ཡ་དང་དེ་ཡིན་དུས་ཨ་ནི་གཞོན་སྐྱེས་ཀྱི་འགོ་ཁྲིད་དངོས་གནས་ཧང་སང་ཡ་གི་འདུག་ཅིག་ནུས་པ་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ད་འདི་ལ་ང་ཚོས་ཀྱི་དམིགས་བསལ་ད་བོད་པའི་འཐབ་རྩོད་རེད། ད་ནང་བཞིན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ད་མང་པོ་ཞེ་པོ་ཅིག་ཕེབས་འདུག་བ། ཁོ་རང་ཚོས་ཀྱི་དངོས་གནས་འགན་དམིགས་བསལ་འཕར་མ་འཁྱེར་བྱས་ད་ལན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཁྲིད་གནང་ཡོད་ས་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ཨ་ནི་ད་ག་ནང་བཞིན་ད་རྡོ་རྗེ་ཚེ་བརྟན་ལགས་ཡིན་པ་ཡིན་ན་རྒྱ་གར་ནང་ལ་ལས་ཁུངས་ད་མཐོ་རིམ་མི་སྣ་དང་མཇལ་འཕྲད་རེད། ཨ་ནི་ཡང་དེ་བ་ཡ་ཅིག་ལས་ཁུངས་མང་པོ་ལ་ཨ་ནི་བོད་དོན་ཐོག་ལ་ཡ་ཞུ་གཏུག་གི་ཕྱག་ལས་ཀྱི་སྣེ་ཁྲིད་གནང་ཡོད་རེད། ཡིན་དུས་ད་ད་ཆ་ཨ་མི་རི་ཀའི་ནང་ལ་ད་ཞུ་གཏུག་ཟེར་དུས་གཅིག་ནས་ཨ་མི་རི་ཀ་དེའི་ནང་ལ་ད་ཅིག་གྲོས་ཚོགས་འཐུས་མི་དེ་ཚོ་བཅར་བདེ་པོ་ཞེ་པོ་ཅིག་དང་ད་ག་ནང་བཞིན་ཞུ་བདེ་པོ། ཨ་ནི་དེ་ཡང་ཅིག་སོ་སོའི་ས་ཁུལ་གྱི་སོ་སོའི་ད་འོས་བསྡུའི་གི་ས་ཁུལ་ཨིན་ཇི་ནང་ཀོན་སི་ཊི་ཅུ་ཨེན་སི་ཟེར་དེ་ཚོའི་མི་ཡིན་པ་ཡིན་ན་དམིགས་བསལ་གྱི་དོ་སྣང་དང་ཨ་ནི་གནད་འགག་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་འདྲས་ལ་སོགས་པ་ཨ་ནི་ང་རང་ཚོས་ད་ཕྱོགས་གཉིས་ཀ་གཟིགས་ཡོད་ཙང་ཨ་ནི་ཨ་མི་རི་ཀའི་ནང་དེ་དང་རྒྱ་གར་ནང་གནང་ཕྱོགས་དེའི་ནང་ལ་ཨ་ནི་ཁྱད་པར་ཆེ་ར་བོ་ཅིག་ཕན་ཐོགས་ཡོང་ཡག་གི་གནད་དོན་ར་བོ་ག་རེ་འདུག་གས། ད་རྒྱ་གར་ནང་ལ་ང་ཚོ་ད་ལྟ་ལས་ཀ་བྱེད་པའི་སྐབས་སུ་ལ་ང་ཚོ་ཞུ་གཏུག་ད་ལོ་ལྟར་བྱེད་ཀྱི་ཡོད་རེད། སྐབས་གཅིག་ལ་ང་ཚོ་མི་20ལྷག་ཅིག་ད་གཞོན་སྐྱེས་ཁོ་རང་ཚོ་དང་བླངས་ཀྱིས་མཉམ་ཞུགས་བྱས་དེ་འདྲ་བྱུང་སོང་། ད་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། དེ་ལ་ད་གཙོ་བོ་ད་ལྟ་ICTགི་འགན་འཁུར་བྱས་ནས་ཕ་གིའི་ཚོགས་འདུ་དུས་ཚོད་དུ་ཚང་མ་ཧ་ཚང་ཚང་ནས་འགྲིག་ཡ་དང་དེ་འདྲའི་ཐོག་ལ་ད་ཨ་མི་རི་ཀ་ནང་ལོགས་ལས་ཀ་བྱེད་སྟངས་དེ་འཆར་གཞི་དེ་དེ་ཅིག་རྒྱ་གར་དང་འདྲ་གི་མི་འདུག་རྒྱ་གར་ལ་ང་ཚོ་ད་ང་རང་གི་ཉམས་མྱོང་ལ་དུས་ཚོད་སྔ་ས་ས་ནས་འགྲིག་ཡ་ལ་དེ་དཀའ་ལས་ཡོད་རེད། ཨ་ནི་གང་ཟེར་ན་ད་ཅིག་རག་མ་རག་ཡོད་རེད། ཡིན་ན་ཡང་ད་ཞུ་གཏུག་ལས་འགུལ་ཁོ་རང་འགྲོ་བའི་སྐབས་སུ་ལ་ཡང་ང་ཚོ་དུས་ཚོད་ཡིན་ཡང་དམིགས་བསལ་ཉིན་གུང་རྒྱབ་ལ་ཆུ་ཚོད་1-2ལ་ཡང་མི་མང་སུ་ཐུག་ན་ཐུག་གི་ཡིན། ཨ་ནི་ཡང་དེ་འདྲའི་དུས་ཚོད་འཕར་མ་བསྟན་ད་ཁོ་ལུང་པའི་གི་འགྲོ་སྟངས་ཁག་ཁག་རེད་འདུག་བ། དེ་ཡིན་དུས་ཡང་དེ་འདྲའི་བྱས་ནས་ང་ཚོ་ཞུ་གཏུག་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ལ་དམིགས་བསལ་ད་ལྟ་ད་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱས་ཏེ་ངས་དཔེ་མི་སྲིད་ཡག་པོ་མཐོང་སོང་། ད་དེ་ནང་བཞིན་ད་ལྟ་ཕ་གི་རྒྱ་གར་ནང་ལོགས་ད་ང་ཚོ་མང་ཆེ་དེ་ད་རྒྱ་གར་གྱི་མི་སེར་དེ་འདྲ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ཡིན་ནའི་རྒྱ་གར་ཆེད་དུ་བོད་དོན་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ང་ཚོ་འདི་ཞུ་གཏུག་བྱེད་དུས་ཁོ་རང་ཚོ་དམིགས་བསལ་དང་ལེན་གནང་གི་རེད། ད་དེ་ལ་ཡང་ཅིག་སོ་སོ་མི་སེར་ཡིན་པའི་ཆ་ནས་སོ་སོ་འོས་ཤོག་བླུག་ཡ་ཡོད་པའི་ཐོབ་ཐང་ཡིན་པའི་ཆ་ནས་རང་བཞིན་གྱི་ཅིག་ཨ་མི་རི་ཀའི་མི་སེར་ཡིན་པའི་ཆ་ནས་ཡང་སོ་སོ་གི་ཅིག་དམིགས་བསལ་འགན་འཁྱེར་བྱས་ཡང་ཞུ་ག་འགྲོ་དུས་ཡང་ཞུ་ས་ཡོད་རྒྱུ་ཅིག་ངས་དངོས་གནས་མཐོང་བསྡད་ཀྱི་འདུག་འདི་དམིགས་བསལ་ཅིག་རེད་ཤག་དེ་ནང་བཞིན་ངས་ང་ཚོ་ད་ལན་ཁ་སང་འདུག་བཅར་བ་སྐབས་སུ་ལ་ད་ང་རང་གོ་སྐབས་རག་བསྡད་འདུག་ད་མང་ཆེ་བ་དེ་ཁོ་རང་ཚོ་ས་གནས་ནས་ལས་ངས་ཁོ་རང་ཚོ་བཀའ་མོལ་གནང་རེད། ད་ཡིན་ཡང་མཉམ་དུ་ལ་ངས་ཀྱི་ད་ཐེངས་མ་ཁ་ཤས་ཅིག་ངས་ཞུ་ཡ་དེ་གཙོ་བོ་གལ་ཆེ་ཤོས་དེ་ད་ང་སྔོན་མ་རྒྱ་གར་ལ་ཞུ་གཏུག་བྱེད་པ་སྐབས་སུ་ལ་རྒྱ་གར་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་དེ་འདྲ་ལབ་ཀྱི་རེད། ད་གནད་དོན་འདིའི་ཐོག་ལ་ཨ་མི་རི་ཀ་གཞུང་གི་གནས་སྟངས་ག་རེ་ལངས་ཕྱོགས་ག་འདྲ་རེད། ཨ་མི་རི་ཀ་གཞུང་གིས་ག་རེ་བྱེད་ཀྱི་རེད་ལབ་ནས་ཁོང་ཚོའི་གི་ཡང་རེ་བ་ལ་ཅིག་ཨ་མི་རི་ཀ་གཞུང་གི་དམིགས་བསལ་རྒྱལ་ཁབ་དེ་སྟོབས་ཆེན་ཅིག་དང་ཡང་འདིའི་གི་ཅིག་ལབ་དུས་ཡང་ནི་ཡང་འཛམ་བུ་གླིང་གི་ལུང་པ་གཞན་པ་མང་པོ་ཅིག་གིས་འདིའི་ཐོག་ལ་ཡང་སོ་སོ་གི་མཉམ་ཞུགས་བྱེད་ཡ་ལ་ཁྱད་པར་ཆེན་པོ་འགྲོ་གི་འདུག་བ། དེ་ཡིན་དུས་ད་རེས་ང་ཚོ་ཞུ་གཏུག་ཞུ་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་ཞུ་ཡ་བྱུང་སོང་། ང་ཚོ་དེ་འདྲ་ཡིན་པ་ཉམས་མྱོང་ཆོག་གི་འདུག་ཁྱེད་རང་ཚོའི་ངོས་ནས་ཨ་ནི་གཞུང་གི་ངོས་ནས་ལངས་ཕྱོགས་བརྟན་པོ་དང་མཁྲེགས་པོ་ཅིག་འཛིན་ཐུབ་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཚང་མའི་ངོས་ནས་དམངས་གཙོ་དང་རང་དབང་ཐོག་ལ་ཡང་དེ་ནང་བཞིན་གྱི་གོམ་པ་མདུན་སྐྱོད་རྒྱག་ཐུབ་ཡ་གི་ཏན་ཏན་གདེང་ཚོད་དང་སྤོབས་པ་སླེབས་ཀྱི་ཡོད་རེད། ད་ལྟའི་ཆ་ལ་བོད་ཀྱི་ད་དམིགས་བསལ་སྐུ་ཚབ་བསྐོས་མ་ཐུབ་ཡ་དང་དེ་ག་ནང་བཞིན་དེ་འདྲའི་གི་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དམིགས་བསལ་གཞུང་ནང་ལོགས་ལ་ཕྱག་ལས་གནང་སྟངས་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་སེམས་འཚབ་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོས་ད་ཕ་གི་ཞུ་གཏུག་བྱེད་པའི་སྐབས་སུ་ལ་ང་ཚོ་སོ་སོ་གི་མི་སེར་ཡིན་ཙམ་མ་ཡིན་པར་བ་ཨ་མི་རི་ཀ་རྒྱལ་སྤྱིའི་ནང་ལོགས་ལ་དམངས་གཙོ་དང་རང་དབང་ད་ལྟ་བར་དུ་ཨ་ནི་ཅིག་དངོས་གནས་སྣེ་ཁྲིད་མཁན་གྱི་ལུང་པ་ཆགས་བསྡད་འདུག་ད་ལྟའི་ཆ་ལ་ཨ་ནི་ཨ་མི་རི་ཀ་གཞུང་གི་ཐོག་ནས་ཨ་ནི་ད་ལྟ་གཞུང་འཛིན་རེད། ད་སྲིད་འཛིན་གྱི་ཐོག་ནས་ཕྱག་ལས་གནང་སྟངས་ཐོག་ལ་མི་མང་པོ་ཅིག་ལ་སེམས་འཚབ་ཡོང་གི་ཡོད་དུས་ཨ་ནི་གྲོས་ཚོགས་ཀྱི་ངོས་ནས་དམིགས་བསལ་ད་དུང་ཤུགས་ཆེ་ཅིག་ད་སྐད་ཆ་བཤད་དགོས་ཡ་གི་དུས་ཚོད་སླེབས་ཤག་ལབ་ནས་ང་ཚོ་ཤུགས་ཆེན་པོ་ཅིག་བཤད་པའི་སྐབས་སུ་ལ་ཁོང་ཚོ་ཏན་ཏན་འདི་ལ་མོས་མཐུན་ཞུས་བྱས་ཨ་ནི་ད་ལྟའི་ཆ་ལ་ང་ཚོ་ཁྲིམས་འཆར་དེ་ཚོ་ལ་རྒྱབ་སྐྱོར་ཞུ་ཡ་དང་མུ་མཐུད་ནས་ཁོ་རང་ཚོ་ངོས་ནས་ཨ་ནི་གང་ཐུབ་ཐུབ་གནང་གི་ཡིན་ལབ་ནས་ཁོ་རང་ཚོ་ད་དོ་སྣང་དམིགས་བསལ་བྱེད་ཀྱི་འདུག་ལགས། ལགས་ལགས་སེ། ཨ་ནི་ད་ཐོག་མ་དེ་ལ་ཡ་རྡོ་རྗེ་ཚེ་བརྟན་ལགས་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གོ་སྒྲིག་བྱས་པའི་ཐོག་ལ་ཨ་ནི་ང་རང་ཚོའི་ཚོགས་པ་བོད་རང་བཙན་ཆེད་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་མངའ་སྡེ་ག་ས་ག་ལ་ཡོད་པའི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་མཐུན་འགྱུར་གྱི་འོག་ནས་ད་ཅིག་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ནང་ལ་དངོས་སུ་ཞུགས་པ་རེད། ཨ་ནི་ད་ལྟ་གསུངས་སོང་ད་གཞོན་སྐྱེས་མང་པོ་ཅིག་དང་ཐུག་གནང་རེད། ནམ་རྒྱུན་ནས་འབྲེལ་བ་ཡོད་རེད། ཡིན་དུས་དེ་རིང་གི་ད་བཅར་འདྲི་འདི་དང་སྟབས་བསྟུན་བྱས་བྱས་ནས་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་ལ་ཡ་ད་ཞུ་སྐུལ་གྱི་ལས་འགུལ་ དེ་ཚོའི་ནང་ལ་ཨ་ནི་ཞུགས་དགོས་ཡག་གི་དགོས་པ་རྒྱུ་མཚན་དང་ཨ་ནི་ཞུགས་པ་ཡིན་ན་དགེ་མཚན་ག་རེ་ཡོད་མིན་ཅིག་བི་ཙི་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་ང་ཚོའི་གི་བོད་པའི་འཐབ་རྩོད་འདི་ད་ལོ་ངོ་60་ལྷག་རིང་ག་ལ་ད་མུ་མཐུད་ང་ཚོ་འཐབ་རྩོད་བྱས་བསྡད་ཀྱི་ཡོད་རེད། འཐབ་རྩོད་ནང་ལོགས་ལ་ཐབས་ཇུས་མ་འདྲ་ཐོག་ནས་ཨ་ནི་ལས་འགུལ་མ་འདྲ་རྣམ་གྲངས་མ་འདྲ་སྤེལ་དགོས་པ་དེ་ཧང་སང་གལ་ཆེན་པོ་རེད། སྐབས་རེ་ང་ཚོའི་གི་ཅིག་ལས་འགུལ་མར་ཐོན་བྱས་གསར་ལམ་སྟེང་ལ་ཐོན་ནས་ཡང་ཛ་དྲག་བྱུང་བ་སྐབས་སུ་ལ་ཛ་དྲག་གི་ཡང་སྐད་འབོད་ཀྱི་ལས་འགུལ་གསར་ཁང་ཁག་ལ་ཐོན་ཐུབ་ཡ་དང་དེ་འདྲས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་རེད། ད་དེ་ཚོ་སྤེལ་དགོས་སྐབས་སུ་ལ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་གསར་འགྱུར་ཁག་གི་དོ་སྣང་བྱས་བྱས་མི་མང་གི་དོ་སྣང་བྱས་བྱས་དེ་ནང་བཞིན་འགོ་ཁྲིད་ཁག་གི་དོ་སྣང་བྱས་ཀྱི་ད་དམིགས་ཡུལ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ཞུ་གཏུག་གི་ལས་འགུལ་དེ་ཐད་ཀར་འགོ་ཁྲིད་ལ་ཡང་ཞུ་གཏུག་བྱས་ཀྱི་ཡང་ལས་འགུལ་ཆགས་བསྡད་ཡོད། ད་འགོ་ཁྲིད་ལ་ཞུ་གཏུག་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་གཞོན་སྐྱེས་ཀྱི་ངོས་ནས་དེ་འདྲའི་ཐོག་ལ་མཉམ་ཞུགས་གནང་ཡ་དེ་སོ་སོ་ཡང་ཉམས་མྱོང་རག་ཡ་དང་རོ། སོ་སོ་ཡང་བཀའ་མོལ་གནང་ཡ་ཐོག་ནས་གདེང་ཚོད་སླེབས་ཡ་དང་རོ། དེ་ནང་བཞིན་ད་ལྟ་བོད་པའི་གི་འཐབ་རྩོད་ཐོག་ནས་ད་ལྟ་ང་ཚོ་ཞུ་གཏུག་བྱེད་པ་སྐབས་སུ་ལ་ཨ་ནི་གཞོན་སྐྱེས་ད་སློབ་ཕྲུག་སློབ་གྲྭ་འགྲོ་མཁན་ཡིན་ན་ཡང་དེའི་བསམ་པ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས་ལགས་སོ། བྱས་ན་ཨ་ནི་གསན་མཁན་རྣམ་པ་ཚོ་ད་ལྟ་ང་ཚོས་བཅར་འདྲི་ཞུ་ས་དེ་ནིའུ་ཡོག་ནས་ཨ་ནི་བོད་རང་བཙན་ཆེད་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་རེད། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། པད་མ་ལགས་གོ་སྐབས་རག་འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་སྙན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཐད་ཀར་མཇལ་འཕྲད་བཀའ་མོལ་གནང་རྒྱུར་མོས་མཐུན་བྱུང་བའི་སྐབས་དེར་དམིགས་བསལ་གྱི་སྒྲིག་ཆགས་གང་ཡང་བྱས་ཡོད་མ་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ས་ར་ཧ་ཀ་བི་སན་ཏྲེས་ཀྱིས་གསར་འགོད་པར་བཀའ་མོལ་གནང་སྐབས། བྱང་ཀོ་རི་ཡ་ཡིས་དངོས་ཡོད་ལས་དོན་དང་དོན་ཕན་གྱི་ལས་དོན་མ་བྱས་བར་དུ་སྲིད་འཛིན་ཊམ་གྱིས་མཇལ་འཕྲད་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་མགྲིན་ཚབ་པ་སན་ཏྲེས་ཀྱིས་ཨ་མི་རི་ཀས་བྱང་ཀོ་རི་ཡའི་ཕྱོགས་ནས་ལས་དོན་གང་འདྲ་ཞིག་གི་རེ་འདུན་བྱེད་ཀྱི་ཡོད་མེད་ཀྱི་ཐད་ལ་གསལ་བཤད་གནང་མེད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞིའི་གནད་དོན་འདིའི་ཐོག་ལ་ལོ་མང་རིང་ལ་འཁོན་འཛིན་དང་རྩོད་གཞི་ཆེན་པོ་བྱུང་བའི་རྗེས་སུ། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་བཀའ་མོལ་གནང་རྒྱུའི་གནས་ཚུལ་གསལ་བསྒྲགས་བྱས་པ་འདི་ལ་སྤྱི་ཡོངས་ཀྱི་ཐོག་ནས་དགའ་བསུ་ཞུས་ཡོད་ཀྱང་། ཆེས་མཐོའི་འགོ་ཁྲིད་ཀྱི་མཇལ་འཕྲད་དེ་འདྲ་ཞིག་གིས་དེང་སྐབས་འཛམ་གླིང་གི་ནང་ལ་ཆེས་བཙན་གནོན་གདུག་རྩུབ་ཅན་གྱི་སྲིད་གཞུང་ཁག་གི་གྲས་བྱང་ཀོ་རི་ཡའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་གནས་ཚུལ་ཁ་གསལ་མེད་པ་རེད། སི་རི་ཡའི་ཤར་ཕྱོགས་གྲོང་ཁྱེར་གའོ་ཏར་གྱི་ནང་ལ་བསྐྱར་དུ་འཐབ་འཁྲུག་དྲག་པོ་བྱུང་སྟེ་ས་གནས་ཡུལ་མི་ཚོ་ལ་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་རྒྱུར་འགོག་རྐྱེན་འཕྲད་པའི་རྗེས་ལ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་རྒྱལ་སྤྱིའི་རྒྱ་གྲམ་དམར་པོ་རོགས་ཚོགས་ཀྱི་མངའ་ཁུལ་གྱི་འགོ་འཛིན་གྱིས། རྒྱལ་སྤྱིའི་སྐྱོབ་གསོ་ལས་དོན་པ་ཚོས་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་པའི་སྐབས་ལ་རང་གི་ཚེ་སྲོག་ལ་ཉེན་ཁར་གདོང་ལེན་བྱེད་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོ་རོགས་ཚོགས་ཀྱི་འགོ་འཛིན་རོ་བར་མར་ཏི་ནེ་གིས་བརྗོད་དོན་བྱས་ན། སི་རི་ཡའི་གྲོང་རྡལ་དུ་མ་དང་ཤར་ཕྱོགས་གའོ་ཏར་གཉིས་ཀྱི་ནང་ལ་ས་གནས་ཡུལ་མི་ཚོ་ལ་ཛ་དྲག་སྐྱོབ་གསོ་རོགས་རམ་མཁོ་སྤྲོད་བྱེད་རྒྱུའི་དོན་དུ་འཐབ་འཁྲུག་གི་ནང་ལ་འབྲེལ་ཡོད་ཕྱོགས་ཚང་མས་རྒྱལ་སྤྱིའི་ལས་དོན་པ་ཚོ་ལ་བདེ་འཇགས་འགན་ལེན་བྱས་ཡོད་ཀྱང་། ཁ་སང་བསྐྱར་དུ་ཕྱོགས་གཉིས་ཀྱི་བར་འཐབ་འཁྲུག་བྱུང་བ་འདི་ནི་གྲོས་མཐུན་དེ་དག་དང་ཕྱོགས་འགལ་གྱི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེ་ནི་ཡའི་སྲིད་འཛིན་སྐུ་ཞབས་ཨུ་ཧུ་རུ་ཁེ་ནི་ཡ་ཏ་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་རའི་ལ་ཨོ་ཌིང་ག་རྣམ་གཉིས་ཀྱི་བར་ལ་སྲིད་དོན་གྱི་ཞི་འགྲིག་ཞིག་བྱུང་བ་འདི་ནི་བཟང་ཕྱོགས་ཀྱི་གོམ་པ་གལ་ཆེན་ཞིག་རེད་ཅེས་གསུངས་པ་དང་འབྲེལ། ཨ་མི་རི་ཀས་ཀེ་ནི་ཡ་རྒྱལ་ཁབ་འདིའི་དམངས་གཙོའི་ཆབ་སྲིད་ཀྱི་ལམ་ལུགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་ཁས་ལེན་གནང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་སྔ་དྲོ་ལས་རིམ་མཇུག་ཞུ་གི་ཡིན། གོང་གསལ་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་མཚོ་ལགས་དང་ཁྲིམས་དོན་ལག་རྩལ་བ་ཐེན་ཝང་། ལས་རིམ་གོ་སྒྲིག་ཞུ་མཁན་རྒྱ་མཚོ་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་གི་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་དང་། དེ་བཞིན་ང་ཚོའི་རེས་གཟའ་པ་སངས་དང་ལྷག་པ་ནམ་ཉིན་གྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་དུས་ཐོག་ཏུ་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.